སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཤེས་བྱའི་གསང་ཆེན་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། ཁམས་གསུམ་འགྲོ་བའི་བླ་མ། བདག་གི་རྩ་བའི་བླ་མ་མཁན་རིན་པོ་ཆེ་ནི་རྒྱལ་བ་ཡིད་བཞིན་ནོར་བུ་ལ་ལྷག་ཕྱག་གྲངས་མེད་སྔོན་དུ་འགྲོ་བ་དང་ཆབས་ཅིག། དེ་རིང་འདིར་ཡ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་གོ་སྒྲིག་འོག་བྱམས་བརྩེའི་ལོ་ཡི་རྒྱལ་བའི་གོ་སྟོན་སྲུང་བརྩི་དཔེ་མི་སྲིད་རེད། གྲ་འགྲིག་པོ་དང་ཡག་པོ་དཔེ་མི་སྲིད་རེད་ཡག་པོ་འདུག། ང་རང་ལ་དེ་ག་རེ་ཟེར་བློ་སྐྱེད་མང་པོ་རག་སོང་། ཚང་མ་ལོག་ལ་བཀའ་དྲིན་ཆེ་ཞུ་ཡས་དང་ཁྱད་པར་དུ་འདི་ཡ་ག་རེ་ཟེར་རེད་གཏམ་བཤད་པའི་གཏམ་བཤད་པ་ག་རེ་ཟེར་ཁོང་མཁན་པོ་ཐུབ་བསྟན་སྦྱིན་པ་ལགས་བོད་མགོ་ལོག་ནས་འཁྲུངས་པ་དང་དེ་ནས་བྱས་ནས་ཚུར་རྒྱ་གར་ལ་ཕེབས། དེ་ནས་བྱས་ནས་2015་ལ་ཡ་རྣམ་གྲོལ་བཤད་སྒྲུབ་གླིང་ལ་ཡ་མཁན་པོའི་མཚན་གནས་བཞེས། དེ་ནས་བྱས་ནས་མ་ག་ཡ་དཔེ་ཁྲིད་གནང་བཞིན་པ་འོ་དེ་འདྲས་ཅིག་རེད་ཤག། ད་མདོར་བསྡུས་འདྲ་བོ་ཞུས་ན་འདི་འདྲ་ཅིག་དང་གཏམ་གླེང་བ་འབུམ་རམས་པ་མཆོག་ག་རེ་ཟེར་དགོས་རེད། མེ་སེང་གེ་ལགས་མཆོག་ག་རེ་ཟེར་དགོས་རེད། ད་ག་རང་ཝཱ་ར་ཎ་སི་རང་ལ་ཡ་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་བསླབ་པ་སློབ་གཉེར་མཐར་སོན་ནས་འབུམ་རམས་མཚན་གནས་བཞེས། འོ་དེ་འདྲས་རེད། དེ་དུས་བྱས་ཏེ་ད་ང་ཚོ་ག་རེ་ཟེར་གཏམ་གླེང་བ་ལ་སྐར་མ་25་གཏམ་གླེང་གནང་ཡས་དུས་ཚོད་བྱས། གླེང་སློང་བ་ལ་སྐར་མ་7། འོ་དེ་དང་མ་ནི་ཡ་དྲི་བ་ཕེབས་ཡས་དེ་ག་རེ་ཟེར་དགོས་རེད། དེ་ཡ་ཡི་གེ་བྲིས་ནས་ཡ་སྟབས་བདེ་བ་འདྲ་ཞིག་མཐོང་གི་འདུག། དེ་གནང་རོགས་གནང་ཟེར། འོ་དེར་ཞུས། གཏམ་གླེང་བའི་དེ་ག་རེ་ཟེར་དགོས་རེད། ཅིག་གནང་རོགས་གནང་ཞུས་ཡིན། གཏམ་བཤད་པའི་དབུ་འཛུགས་གནང་རོགས་གནང་ཟེར། འོ་དེ་ཞུས་ཡིན། ཐུགས་རྗེ་གནང་། ལགས་སོ། ཐོག་མར་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ནི་ཁམས་གསུམ་འགྲོ་བའི་བླ་མ་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་གུས་ཕྱག་གྲངས་མེད་སྔོན་དུ་ཞུ་བའི་ཐོག་ནས་ནི་ད། དེ་ནས་ད་སྐབས་ཐོག་བགྲོ་གླེང་ཆེན་པོ་འདི་ལ་ཆིབས་བསྒྱུར་བསྐྱངས་པའི་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་རེད། ནི་མཐོ་སློབ་ཆེན་པོ་འདི་ལ་གནས་པའི་ནི་དགེ་བའི་བཤེས་གཉེན་རྣམ་པ་དང་ནི་སློབ་གཉེར་བ་རྣམ་པ། མདོར་ན་ནི་བགྲོ་གླེང་འདི་ལ་ཆིབས་བསྒྱུར་བསྐྱངས་པ་ཚང་མ་ལ་འཚམས་འདྲི་ཞུ་བ་དང་འབྲེལ་ནས་ད་ད་ལྟ་གུས་པའི་རྩོམ་ཤོག་དེ་ངོ་སྤྲོད་ཅིག་ཞུ་ཡ་དེ་ཡིན། ད་དང་པོ་དེ་ལ། ཤོ་ལོ་ཀ་དང་པོ་དེ་གི་ད་མཆོད་བརྗོད། སྟོན་པ་ཐུབ་པའི་དབང་པོ་ལ་མཆོད་པར་བརྗོད་པ་གཅིག་བྱས། ནི་གཉིས་པ་དེ་ལ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཆོད་པར་བརྗོད་པ་གཅིག་བྱས། ནི་ཤོ་ལོ་ཀ་གསུམ་པ་དེ་ལ་ནི་བོད་གངས་རིའི་ལྗོངས་ཀྱི་ད་སྔོན་བྱོན་གྱི་ཅིག་མཁས་དབང་རྣམ་པ་དང་སློབ་དཔོན་དེ་ཚོ་ལ་མཆོད་པར་བརྗོད་པ་གཅིག་འོ་དུས་སུ་བྱས་ནི་ཡིན། ད་འདི་ནི་ངས་ད་བགྲོ་གླེང་གི་ད་ལྟ་རྩོམ་ཤོག་དེ་ཆ་ཚང་ཀློག་མ་དགོས་པ་ཅིག་ཀློག་བསྡད་ན་དུས་ཚོད་ཀྱི་ཁྱོང་གི་མི་འདུག། ད་དེའི་ཆེད་དུ་ངས་འདི་སྡེ་ཚན་རེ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 ་བྱས་ནས་ཁོ་ཁ་ཐུག་ཁ་ཐུག་བསྡུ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 ་བྱས་ནས་ངོ་སྤྲོད་ཅིག་ཞུ། ཨ་ནི་སྐར་མ་ག་དུས་ཚང་སོང་བ་ནི་ད་ག་རང་མཚམས་བཞག་འོ་དུས་སུ་བྱས་ནས་ཡིན། ད་དང་པོ་དེ་ལ་མདོ་ཡི་སྐབས་སུ་ད་བསམ་གཟུགས་ཀྱི་སྐོར་བསྟན་སྟངས་དེ་ག་འདྲ་རེད་ཟེར་འོང་དུས། ད་དང་པོ་དེ་ལ་ངས་མདོ་སྡེ་དཀོན་མཆོག་བརྩེགས་པ་ལུང་གཅིག་དྲངས་ཡོད། ཨ་ནི་གཉིས་པ་དེ་ལ་ནི་ཉི་ཁྲི་གི་ལུང་གཅིག་དྲངས་ཡོད། དེ་ནས་ད་དེའི་འོག་ལ་ནི་གཞན་ཡང་ནི་ཕར་ཕྱིན་དང་ནི་མངོན་འབྱུང་རྒྱ་ཆེར་རོལ་བ་ལ་སོགས་པ་ད་མདོ་ཁ་ཤས་ཤིག་གི་མཚན་དེ་དྲངས་ཡོད། ད་ངས་དེ་གཙོ་བོ་བསམ་གཟུགས་ཀྱི་སྐོར་བསྟན་ས་གི་མདོ་དེ་འདི་ཚོ་འདི་ཚོ་རེད་ཟེར་གྱི། ད་འདི་གཅིག་པོ་ད་མ་རེད། སྤྱིར་བཏང་མདོ་གཞན་པ་མང་པོ་འདུག་སྟེ། གང་ལྟར་ངས་འདི་མཚོན་ཙམ་གཅིག་ལ་འོ་དུས་སུ་བྱས་ནས་དྲངས་ཡོད། དེ་ནས་ད་མདོ་དེ་ཚོའི་སྐབས་སུ་ནི་བསམ་གཏན་གྱི་དངོས་གཞི་དེ་བསྟན་ཡོང་དུས་སྐབས་སུ་ད་ང་རང་གི་གོ་ཚུལ་བྱས་པ་ཡིན་ན། བསྟན་སྟངས་ཀྱི་རིམ་པ་དེ་ལ་གསུམ་འདྲ་བོ་ཅིག་ཡོད་པ་ཅིག་ཚོར་སོང་། དང་པོ་དེ་ལ་ད་དཔེར་ན། བསམ་གཏན་དང་པོའི་དངོས་གཞི་མངོན་དུ་བྱས་ཟེར་ཡ་འདྲ། གཉིས་པའི་དངོས་གཞི་མངོན་དུ་བྱས་ཟེར་ནས་སྤྱིར་བཏང་གི་ཁོ་བསམ་གཏན་དེ་དང་དེའི་ངོ་བོ་ཙམ་བསྟན་བྱ་རྒྱུ་གཅིག་རིགས་གཅིག་དེ། ཨ་ནི་རིགས་གཅིག་དེ་ ཨ་ནི་དཔེར་ན་རྟོག་པ་དང་བཅས་ལ་དཔྱོད་པ་དང་བཅས་པའི་ཏིང་ངེ་འཛིན་ཀྱང་ཡོད། རྟོག་པ་མེད་ལ་དཔྱོད་པ་དང་བཅས་པའི་ཏིང་ངེ་འཛིན་ཀྱང་ཡོད། རྟོག་པ་མེད་ལ་དཔྱོད་པ་ཡང་མེད་པའི་ཏིང་ངེ་འཛིན་ཡོད་ཟེར་ནས་ཡན་ལག་གི་སྒོ་ནས་བསྟན་བཞག་རྒྱུ་གཅིག་སླེབས་ཀྱི་འདུག་དེ་ནང་བཞིན་གྱི་བསམ་གཏན་གྱི་དངོས་གཞི་གི་ཁྱད་པར་དེ་ནི། བདེ་བ་ལས་འདས་པ། སྡུག་བསྔལ་ལས་འདས་པ། དེ་ནི་ཡིད་མི་བདེ་ཡིད་བདེ་ལས་འདས་པ་ཟེར་དེ་འདྲའི་གི་ཚོར་བའི་ཁྱད་པར་དང་སྦྱར་བཞག་རྒྱུ་གི་ནི་ད་ང་རང་གི་འདི་མདོ་མང་པོ་ཅིག་ལ་བལྟ་ཡིན་ཏེ། དེ་ཚོ་གི་ད་ཅིག་ག་རེ་ཟེར་གཙོ་བོ་འདྲ་བོ་དེ་བསྟན་སྟངས་དེ་རིམ་པ་དེ་གསུམ་པོ་འདྲ་བོ་ཅིག་མཐོང་སོང་། དེ་བྱེད་དུས་ངས་དེའི་གི་ད་མདོ་ཡི་སྐབས་སུ་བསྟན་སྟངས་དེ་ལ་གཞི་བཅོལ་ནས་མར་འོག་གི་རྩོམ་ཤོག་གི་སྐབས་སུ་ཡང་བསམ་གཏན་གྱི་དངོས་གཞི་དེ་ངོ་སྤྲོད་བྱེད་ཡོང་དུས་སྐབས་སུ། ངོ་བོ་ཙམ་བསྟན་པ་གཅིག་དང་། ཨ་ནི་ཡན་ལག་གི་སྒོ་ནས་བསྟན་པ་གཅིག་དང་། ཚོར་བའི་སྒོ་ནས་བསྟན་པ་ཟེར་ནས། འོ་ད་དོན་ཚན་རྣམ་པ་གསུམ་གྱི་སྒང་ནས་ངས་ཞུས་ཡོད་ཟེར་ཞུ་ཡ། དེ་གཅིག་ཡིན། ཐོག་མར་དེ་ལ། ཨ་ནི་ད་བསམ་གཏན་གྱི་ད་སྒྲུབ་བྱེད་ཀྱི་རྒྱུ་དེ་ལ་ཨ་ནི་སེམས་གནས་པའི་ཐབས་དགུ་དང་། ད་ཡིད་དེ་ནི་ཡིད་བྱེད་བདུན་ལ་སོགས་པ་ད་དེ་འདྲའི་སྒྲུབ་སྟངས་མང་པོ་ཅིག་ཡོད། ད་འདི་ཚོ་ངས་ག་འདྲ་ཟེར་ན་སེམས་གནས་པའི་ཐབས་དགུ་དང་ཡིད་བྱེད་བདུན་དེ་ཚོ། ཚང་མ་ཅིག་མར་འདི་ན་བཀོད་བཞག་ཡོད། ནི་ཡིད་བྱེད་ཀྱི་ཐ་མ་དེ་ལ་ང་ད་དོགས་པ་འདི་ལ་ད་ངས་འདི་དགག་པ་མ་རེད། ངས་དོགས་འདྲི་ཅིག་ལ་ཁ་ཤས་ཅིག་ནས་ང་སོ་སོ་ལ་ཡོད་རྒྱུ་གི་དོགས་པ་ཁ་ཤས་ཅིག་ངས་འདི་མར་བཀོད་བཞག་ཡོད། ད་དེ་ག་རེ་རེད་ཟེར་ཡོང་དུས་སྐབས་སུ། དཔེར་ན་བསམ་གཏན་དང་པོའི་དངོས་གཞི་སྒྲུབ་པར་བྱེད་པའི་ཡིད་བྱེད་བདུན་གྱི་ནང་ལོགས་ནས་ཡིད་བྱེད་དང་པོ། མཚན་ཉིད་སོ་སོར་རིག་པའི་ཡིད་བྱེད་དེ། ནི་ད་ལེགས་བཤད་གསེར་ཕྲེང་གི་སྐབས་སུ་གསུང་སྟངས་བྱས་པ་ཡིན་ན། ནི་ག་རེ་ཟེར་ཡོང་དུས་ནི་འདོད་པའི་སས་བསྡུས་པ་རེད་ཟེར། དེའི་གི་སྒྲུབ་བྱེད་ལ། ད་ལྟ་ང་ཚོ་ཉན་ས་གི་ལུང་གིས་དྲངས་འདུག་མཉམ་པར་མ་བཞག་པའི་ས་པའི་ཡིད་ལ་བྱེད་པ་དག་གི་འདོད་པ་རྣམས་ལ་རགས་པའི་མཚན་ཉིད་དང་། བསམ་གཏན་དང་པོ་ལ་ཤེས་པས་སོ་སོར་རྟོག་པ་སོ་སོར་རིག་པ་ཡིད་ལ་བྱེད་པ་ཟེར། དེ་ནི་དེའི་ཐ་མ་དེ་ལ་དེ་གི་སྡོམ་བརྒྱབ་ནས་འདིའི་རིག་པ་ལྷག་མ་རྣམས་ཡང་འོག་སའི་རྟེན་ལ་བསྒོམས་ན། ནི་འོག་ས་ལ་གཏོགས་པ་ཤེས་དགོས་ཀྱི་རེད་ཟེར་དེ་འདྲ་ཅིག་གསུངས་འདུག་ད་དེ་ང་རང་ལ་དོགས་པ་ག་རེ་ཟ་གི་ཡོད་རེད་ཟེར་བ་ཡིན་ན། ད་ལྟ་འདི་ད་ལྟ་ང་རང་ཚོ་གི་དཔེ་ལ་ཡོད་བཞག་རྒྱུ་གི་ནི་སྡེར་ཁའི་གི་དཔེ་རེད། སྣར་ཐང་རེད། བེ་ཅོན་རེད། ཅོ་ནེ་རེད། པར་མ་དང་བྲིས་མ་མང་པོ་ཅིག་གི་ནང་ལོགས་ལ་མང་པོ་ཅིག་འཚོལ་ཡིན་ཏེ། དེ་འདྲའི་གི་ལུང་ཅིག་མཉམ་པར་མ་བཞག་པའི་ས་པའི་ཡིད་ལ་བྱེད་པ་དེ་འདྲའི་གི་ལུང་ཅིག་ང་ལ་རག་མ་སོང་། དེ་བྱེད་དུས་ད་ངའི་དོགས་འདྲི་དང་པོ་དེ། ད་ལྟ་ང་རང་ཚོའི་མཇལ་ཡུལ་དུ་གསེར་ཕྲེང་གི་ནང་ལ་དྲངས་བཞག་རྒྱུ་ནང་བཞིན་གྱི་ཨ་ནི་མཉམ་པར་མ་བཞག་པའི་ས་པའི་ཡིད་ལ་བྱེད་པ་དག་གི་ཟེར་དེ་འདྲའི་གི་ཀོ་ཚིག་ཇི་མ་ཇི་བཞིན་པ་དེ་འདྲའི་ཅིག་ཡོད་རེད་པས་ཟེར། ང་དོགས་འདྲི་དང་པོ་དེ་དེ་ཅིག་ཞུ་ཡས་ཡིན། ཨ་ནི་གཉིས་པ་དེ་ལ་ནི་དེ་ཙམ་དུ་མ་ཟད་ད་གཞན་པ་ཅིག་ཡིད་བྱེད་བདུན་གསལ་བཞག་རྒྱུ་གི་ནི་གཞུང་གཞན་པ་མང་པོ་ཡོད་རེད་དེ། དེ་ཚོ་གི་ནང་ལོགས་ལ་ཡང་ཡིད་བྱེད་བདུན་ཀ་དེ་ནི་མཉམ་བཞག་གི་ས་པ་ཡིན་པ་དང་། ཤིན་སྦྱངས་ཀྱི་རྩིས་ཟིན་པ་དང་། གོང་སར་གཏོགས་པ་གསུངས་བཞག་རྒྱུ་ཅིག་མ་གཏོགས་ནི་མཇལ་རྒྱུ་མེད་པ་ལྟ་བུ་རེད། ད་སྤྱིར་བཏང་དེའི་ཡིད་བྱེད་བདུན་དེ་མངོན་པ་གོང་མ་གི་ཐུན་མོང་མ་ཡིན་པ་རེད་ལབ་མཁན་འདུག་ནི་གོང་མ་གོང་འོག་གཉིས་ཀྱི་ཐུན་མོང་དུ་བཞེད་མཁན་རེད་ཟེར་གྱི་འདུག་ད་གང་ལྟར་མཆིམས་ཆེན་གྱི་སྐབས་སུ་དྲངས་ཡོད་རེད། དེ་མ་གཏོགས་ནི་ཅིག་མངོན་པ་མཛོད་ཀྱི་འགྲེལ་བ་དེ་ཚོ་ཅིག་ཐུན་མོང་མ་ཡིན་པ་ཟེར་དགོས་རེད། ད་མངོན་པ་མཛོད་ཀྱི་འགྲེལ་སྟངས་བྱས་པ་ཡིན་ན་ནི་ཡིད་བྱེད་བདུན་དེ་ཡོད་མ་རེད། དེ་འདྲ་གསུང་གི་འདུག་ད་གང་ལྟར་ད་ཡིད་བྱེད་བདུན་གསལ་བཞག་རྒྱུ་གི་གཞུང་མང་ཆེ་ཤོས་ཅིག་གི་ནང་ལོགས་ལ་ནི་མཉམ་བཞག་གི་ས་པ་ཡིན་པ་དང་། ཤིན་སྦྱངས་ཀྱི་རྩིས་ཟིན་པ་གསུངས་འདུག་ད་དེ་འདྲ་དེ་ཚོ་གི་དགོངས་པ་ག་འདྲ་ཅིག་འགྲེལ་དགོས་ཀྱི་ཡོད་ན་ཟེར་གྱི་དོགས་འདྲི་གཉིས་པ་དེ་དེ་གཅིག་ཡིན། ཨ་ནི་ད་ལྟ་གསུམ་པ་དེ་ལ་ད་དེ་འདྲ་བའི་ཡིད་བྱེད་དང་པོ་དེ་འོག་སར་གཏོགས་པ་ལ་ཨ་ནི་སྒྲུབ་བྱེད་ཀྱི་ཁུངས་ད་ད་ལྟ་གི་ག་རེ་ཡོད་ན་ཟེར། དེ་ནི་སྒྲུབ་བྱེད་ཀྱི་རིགས་པ་འདྲ་བོ་ག་རེ་ཡོད་ན་ཟེར་ཏེ། འོ་དེ་དོགས་འདྲི་གཅིག་དེ་གསུམ་པ་དེ་དེ་ཡིན། ཨ་ནི་བཞི་པ་དེ་ལ་ད་གལ་སྲིད་ད་ལྟ་ང་རང་ཚོ་མཇལ་ཡུལ་དུ་ཅིག་མཉམ་པར་མ་བཞག་པའི་ས་པའི་ཡིད་ལ་བྱེད་པ་ཟེར་དྲངས་བཞག་རྒྱུ་དེ་ནང་བཞིན་གྱི་ཨ་ནི་ཅིག་མེད་པ་ཡིན་ན། དེའི་གི་ཉན་ས་གི་ལུང་དེ་ཨ་ནི་མཚན་ཉིད་དང་སོ་སོ་རིག་པའི་ཡེ་ཤེས་དེ་འོག་ས་ལ་གཏོགས་པའི་སྒྲུབ་བྱེད་དུ་ག་འདྲས་ཅིག་འགྲོ་གི་རེད་ཟེར་ཡ་དེ། འོ་ད་དོགས་འདྲི་བཞི་པོ་དེ་འོ་དུས་ཀྱི་ཅིག་ཞུ་ཡ་གཅིག་ཡིན། དེ་ཅིག་དེ་ནས་ད་དངོས་གཞི་བསམ་གཏན་གྱི་དངོས་གཞི་དེ་ངས་དེ་གོང་དུ་ཞུས་པ་ནང་བཞིན་དེ་ནས་ས་བཅད་རྣམ་པ་གསུམ་འདྲ་བོ་ཅིག་གི་སྒང་ནས་བྲིས་ཡོད། དང་པོ་ད་དཔེར་ན་ངོ་བོ་ཙམ་འཛིན་པ་ནང་ལོགས་ལ་ནི་བསམ་གཏན་དང་པོ་དང་གཉིས་པ་གི་ཁྱད་པར་དེ་ནི་ཅིག་རྟོག་དཔྱོད་ཀྱི་གཡོ་བ་དང་བྲལ་བའི་ནི་ཏིང་ངེ་འཛིན་རྫོགས་མ་རྫོགས་ཀྱི་ཁྱད་པར་ཟེར་ཡ་འདྲ་བོ། ཨ་ནི་གཉིས་པ་དང་གསུམ་པ་གི་ཁྱད་པར་དེ་ནི་འགལ་ཟླའི་སྐྱོན་དང་བྲལ་བའི་ཕན་འདོགས་པ་ཡོངས་སུ་རྫོགས་མ་རྫོགས་ཀྱི་ཁྱད་པར་ཟེར་ཡ་འདྲ་བོ། ཨ་ནི་གསུམ་པ་དང་བཞི་པ་གི་ཁྱད་པར་དེ་ནི་ཡོངས་ད་མི་མཐུན་ཕྱོགས་རྣམ་པར་དག་པ་རྫོགས་མ་རྫོགས་ཀྱི་ཁྱད་པར། འོ་དེ་ཚོའི་གི་ཐོག་ནས་ནི་ཚེ་ག་ཟེར་ན་ངས་ངོ་བོ་ཙམ་གྱི་ཁྱད་པར་དེ་འོ་དུས་སུ་གྱིས་ནི་གཅིག་བྲིས་ཡོད། དེ་ནས་ ད་ད་ལྟ་ས་བཅད་ལྔ་པ་དེ་ལ་ཡན་ལག་གི་ངོས་འཛིན་ཟེར་དེ་རེད། ད་བསམ་གཟུགས་ཀྱི་ཁ་ཐུག་ལ་ཨ་ནི་དཀའ་ལས་ཆེ་ཤོས་ཅིག་ཡང་དེ་ཆགས་ཀྱི་འདུག་ཅིག་བརྗོད་བྱ་ཅིག་གཙོ་བོ་འདྲ་བོ་ཡང་དེ་ཆགས་ཀྱི་འདུག་ད་དེ་བྱེད་དུས་ཡན་ལག་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་གྱི་རེད་ཟེར་ཡ་དེ་ད་ཁོ་སྤྱིར་བཏང་གསུང་སྟངས་མ་འདྲ་བ་མང་པོ་ཅིག་འདུག་ད་ངས་ད་ད་ལྟ་སློབ་དཔོན་བློ་གྲོས་བརྟན་པ་གི་འགྲེལ་ཆེན་དང་ནི་གང་སྤེལ་གྱི་མཚན་ཉིད་རྗེས་སུ་འབྲང་བ་གཉིས་ལ་ཁུངས་བཅོལ་ནས་ནི་ཡན་ལག་གི་དོན་དེ་ག་འདྲས་ཅིག་བྱ་དགོས་ཀྱི་རེད་ཟེར་འོང་དུས། སྤྱིར་བཏང་དེའི་ཡན་ལག་གི་ཟེར་ཡ་དེ་འོག་མའི་ཉོན་མོངས་སྤོང་བྱེད་ཙམ་གཅིག་དང་། འོག་མའི་ཉོན་མོངས་སྤོང་བ་ལས་ཐོབ་པའི་ལག་རྗེས་ལས་ཐོབ་བྱ་རྒྱུ་ཙམ་གཅིག་དེ་གཉིས་ལ་གྲོགས་བྱེད་པ་ཙམ་གཅིག་གི་ཡན་ལག་ལ་བཞག་སོང་བ་ཡིན་ན་ནི་ག་རེ་ཟེར་ན་གཟུགས་མེད་ཀྱི་དངོས་གཞི་ལ་ཡང་ད་ག་རང་ཡོད་རེད། འོ་དེ་བྱེད་དུས་ད་དེའི་སྐབས་སུ་ཡན་ལག་ཟེར་ཡ་དེ་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། ད་འདིའི་སྐབས་སུ་གསུང་རྒྱུ་དེ་ལ་ཁུངས་བྱས་ནས་ད་ང་རང་གོ་བ་དེ་ལེན་གྱི་ཡོད། ད་འདིའི་སྐབས་སུ་ག་རེ་གསུངས་ཟེར་ན། ཡན་ལག་ཅེས་བྱ་བ་དོན་ཅི་ཞིག་ཅེ་ན། འདིའི་བསམ་གཏན་དང་པོ་ལ་སོགས་པ་ནས་བཞི་པའི་བར་གསལ་བར་བྱེད་པས་ན་ཡན་ལག་སྟེ། མཚོན་པར་བྱེད། ངོམས་པར་བྱེད། ཞེས་གསུངས་སོ། འོ་ད་དེ་དེ་འདྲས་བྱས་ནས་ག་རེ་ཟེར་ན། ཡན་ལག་བསམ་གཏན་དེ་དང་དེའི་ཡན་ལག་ཟེར་དེ་འོག་མའི་ཉོན་མོངས་བྲལ་བྱེད་ཙམ་གཅིག་ལ་བཞག་གི་མ་རེད། ནི་བྲལ་བའི་ལག་རྗེས་ལས་ཐོབ་པ་ཙམ་གཅིག་གི་ཡང་ཁོ་ད་ལྟ་གི་བསམ་གཏན་གྱི་ཡན་ལག་ཟེར་དེ་ངོས་འཛིན་བྱས་ན་འགྲིག་གི་མི་འདུག་ད་དེ་དེ་འདྲས་བྱེད་དུས་ད་ངས་དོན་དག་རྡོག་རྡོག་ག་རེ་ཞུ་གི་ཡོད་རེད་ཟེར་ན། བསམ་གཏན་གྱི་ཡན་ལག་ཟེར་དེ་བསམ་གཏན་གྱི་དངོས་གཞིའི་ངོ་བོར་གྱུར་པ་གཅིག་དེ་ནང་བཞིན་གྱི་འོག་མའི་ཉོན་མོངས་བྲལ་བྱེད་དང་འོག་མའི་ཉོན་མོངས་སྤོང་བའི་ལག་རྗེས་ལས་ཐོབ་པ། ནི་དེ་གཉིས་ཀྱི་རྟེན་བྱེད་པ་ལ་སོགས་པ་བྱ་བ་གསུམ་པོ་གང་རུང་བྱེད་མཁན་གཅིག་ནི་བྱ་བ་གསུམ་པོ་གང་རུང་བྱེད་པའི་ཁྱད་པར་དང་སྦྱར་ནས་ནི་ག་རེ་ཟེར་ན་བསམ་གཏན་གྱི་དངོས་གཞི་དེ་དང་དེ་ཐུན་མོང་མ་ཡིན་པ་གོ་ནུས་མཁན་གཅིག་དགོས་ཀྱི་འདུག་འོ་ད་དེ་ག་རེ་ཟེར་ན་ཡན་ལག་ཟེར་ཡ་དེ་དེ་འདྲ་བ་གཅིག་དགོས་ཀྱི་འདུག་འོ་ད་དེ་སོ་སོ་དེ་བསམ་ཚུལ་གཅིག་ཡིན། དེ་ནང་བཞིན་གྱི་ད་དེའི་ཡན་ལག་ལ་དཔེར་ན་གཉེན་པོའི་ཡན་ལག་ཟེར་ཡ་དེ་ནི་ད་དེ་འདྲ་བའི་ག་རེ་ཟེར་ཐུན་མོང་མ་ཡིན་པའི་གོ་བྱེད་ཡིན་པ་ལ་གོ་སྟངས་དེ་ནི་འོག་སའི་ཉོན་མོངས་བྲལ་བའི་བྲལ་བྱེད་ཡིན་པའི་ལྡོག་ཆ་ནས་གོ་ཡ་གཅིག་ལ་ནི་ག་རེ་ཟེར་གཉེན་པོའི་ཡན་ལག་དང་ནི་འོག་སའི་ཉོན་མོངས་བྲལ་བའི་སྟོབས་ཀྱིས་ཐོབ་པའི་དེའི་ལྡོག་ཆ་ནས་གོ་བྱེད་དུ་འགྲོ་རྒྱུ་གཅིག་ལ་ཕན་ཡོན་གྱི་ཡན་ལག་དེ་ནང་བཞིན་དེ་གཉིས་ལ་རྟེན་བྱེད་པའི་ལྡོག་ཆ་ནས་ཡན་ལག་ཏུ་བཞག་རྒྱུ་གཅིག་ལ་ནི་ག་རེ་ཟེར་ན། ཕན་ཡོན་གྱི་ཡན་ལག་ཟེར་ནས་འོ་ད་དུས་སུ་བྱས་ནས་གོ་བ་ལེན་དགོས་ཀྱི་འདུག་ཟེར། འོ་ད་དེ་གཅིག་ཞུ་ཡ་གཅིག་དེ་དེ་ཡིན། དེ་ནང་བཞིན་ད་ང་ཡང་དོགས་འདྲི་དོགས་པ་ཁ་ཤས་ཅིག་ལ་ད་ལྟ་མཆིམས་ཆེན་གྱི་ནང་ལོགས་ལ་སྒོམ་རིམ་དང་པོ་གི་ལུང་གཅིག་དྲངས་ནས་ནི། ད་ལྟ་ཀ་མ་ལ་ཤཱི་ལས་ཉེར་བསྡོགས་ལ་ཡང་ཡན་ལག་འཇོག་གི་རེད་ཟེར་ཅིག་དེ་གསུང་གི་འདུག་ད་དེ་སྒོམ་རིམ་དང་པོ་གི་ཚིག་ལ་ག་རེ་རེད་ཟེར་ཡོང་དུས། འདི་ལྟར་གང་གི་ཚེ་བཏང་སྙོམས་ཀྱི་ཚོར་བ་དང་ལྡན་ཞིང་རྟོག་པ་དང་བཅས་པ་དང་དཔྱོད་པ་དང་བཅས་པར་འགྱུར་བ་དེའི་ཚེ་མི་ལྕོགས་མེད་ཅེས་བྱ་སྟེ་བསམ་གཏན་དང་པོའི་སྦྱོར་བའི་སེམས་སོ་ཟེར་ཏེ། འོ་ད་དེ་རེད། ད་ཡིན་ནའང་ད་དེ་ལ་སོ་སོ་གི་ད་ངས་ཐག་ཆོད་པ་དེ་ཞུ་ཤེས་ཀྱི་མི་འདུག་སྟེ། ངས་དོགས་འདྲི་གི་ཚུལ་དུ་ད་ང་རང་གི་གོ་ཚུལ་བྱས་པ་ཡིན་ན་ནི་ད་ལྟ་སྒོམ་རིམ་དང་པོའི་སྐབས་ཀྱི་ཚིག་དེའི་གི་ཅིག་ཡོན་ཏན་གྱི་རྟེན་བྱ་རྒྱུ་དེའི་གི་ནི་ད་ལྟ་བསམ་གཏན་གྱི་ཡན་ལག་ནང་བཞིན་གྱི་ཡན་ལག་ལ་གོ་བ་ལེན་ན་ཏག་ཏག་ཅིག་བསྡད་ས་མ་རེད། དེའི་སྤྱིར་བཏང་གི་དེ་དང་དེའི་གི་ཡོན་ཏན་ཅིག་བསྟན་གྱི་ཡོད་པ་དེ་གསལ་པོ་རེད་དེ། དེའི་གི་ཡན་ལག་ཅིག་བསྟན་གྱི་ཡོད་ས་ཕལ་ཆེར་མ་རེད་གོ་བསམ་པ་ཅིག་ག་རེ་བྱས་ཡོད་ཟེར་བ་ཡིན་ན། དེའི་སྐབས་སུ་ཨ་ནི་ཡན་ལག་ཟེར་བའི་ཚིག་དེ་གང་ཡང་ཟེར་གྱི་ཡོད་མ་རེད། རྒྱུ་མཚན་གཅིག་དེ། རྒྱུ་མཚན་གཉིས་པ་དེ་ལ་དེའི་སྐབས་སུ་ཁོ་ཡོན་ཏན་གྱི་ཁྱད་པར་ཅིག་སྟོན་གྱི་ཡོད་རེད། ཡིན་ན་ཡང་དེའི་ཡོན་ཏན་གྱི་ཁྱད་པར་དེ་ཨ་ནི་སེམས་གནས་དགུ་ཀ་ལ་ཁྱད་པར་རེ་རེ་དེ་འདྲ་བྱས་ནས་སྦྱར་ཡོང་དུས་སྐབས་སུ། དེ་ཙམ་གཅིག་གི་ཡན་ལག་གི་ཡོངས་སུ་ཟིན་པ་ཟེར་བཞག་དགོས་པ་ཡིན་ན། ཨ་ནི་སེམས་གནས་དགུ་པོ་དེ་ཡང་ཡན་ལག་གི་ཡོངས་སུ་ཟིན་པ་བཞག་དགོས་ས་རེད། རྒྱུ་མཚན་གཉིས་པ་དེ་ད་དོགས་འདྲི་ཟེར་ན་འདྲ། དོགས་པ་ད་ས་གཅིག་དེ་འོ་དེ་གྱིས། དེ་མ་ཚད་དཔེར་ན་ད་ལྟ་སྒོམ་རིམ་དང་པོའི་སྐབས་སུ་གསུངས་འོང་དུས་སྐབས་སུ། ནི་ས་10་པོ་དེ་ལ་ཡན་ལག་གཉིས་རེ་གཉིས་རེ་བྱས་ནས། དཔེར་ན་ས་དང་པོ་ལ་སྦྱིན་པའི་ཕར་ཕྱིན་དང་ཏིང་ངེ་འཛིན་ལ་སོགས་པ་དེ་འདྲའི་བྱས་ནས་ཕར་ཕྱིན་10་པོ་དེ་ས་དང་པོ་ནས་10་པའི་བར་དུ་ས་རེ་རེ་ལ་ཕར་ཕྱིན་རེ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 ་སྦྱར། དེ་དང་ཏིང་ངེ་འཛིན་རེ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 ་སྦྱར་ནས་ཡན་ལག་འདི་གཉིས་རྫོགས་པའི་བསམ་གཏན་དང་པོ། དེ་གཉིས་རྫོགས་པའི་གཉིས་པ་ག་ས་ས་དང་པོ། དེ་གཉིས་རྫོགས་པའི་གསུམ་པ་ཟེར་ནས་ནི་ས་10་ཀ་ལ་ནི་ཡན་ལག་གཉིས་རེ་གཉིས་རེ་གྱིས་ཁྱད་པར་སྦྱར་འདུག་དེ་བྱེད་དུས་ག་རེ་ཟེར་ན་དེའི་གི་ཡང་ ཁོ་ག་རེ་ཟེར་ན་ཡན་ལག་ཟེར་དེ། དེའི་སྐབས་སུ་ཡན་ལག་ཟེར་དེ་ད་ལྟ་ང་ཚོ་བསམ་གཏན་གྱི་ཡན་ལག་ནང་བཞིན་ལ་གོ་ན་ཅིག་ག་རེ་ཏག་ཏག་བསྡད་ས་མ་རེད་གོ་བསམ་བསམ་ཅིག་དེ་ནང་བཞིན་གྱི་ཡང་དོགས་པ་ཟ་ཡ་གཅིག་ལ། དེའི་སྐབས་སུ་བཤད་བྱེད་ཆོག་གི་བསམ་གཏན་གྱི་ཡན་ལག་ཟེར་དེ་དངོས་གནས་ཀྱི་ཁོ་བསམ་གཏན་གྱི་ཡན་ལག་ལ་གོ་གི་ཡོད་པ་ཡིན་ན། ཨ་ནི་སྒོམ་རིམ་དང་པོའི་སྐབས་སུ་ད་དངོས་སུ་གསུངས་བཞག་རྒྱུ་དེ་ལ་བསམ་གཏན་དང་པོ་དེ་ལ་ཡོན་ཏན་བཞི་ཐམ་པ་མ་གཏོགས་བགྲངས་ཡོད་མ་རེད། གཉིས་པ་དེ་ལ་གཉིས་མ་བགྲངས་ཡོད་མ་རེད། བཞི་པ་དེ་ལ་གཉིས་མ་གཏོགས་མ་བགྲངས་འོང་དུས། ཨོ་དེ་ག་རེ་ཟེར་ན་བསམ་གཏན་བཞི་པ་ལ་ཡན་ལག་གཉིས་བཤད་ས་གཞུང་གཅིག་ཡོང་གི་ཡོད་མ་རེད་བ། དེ་གཅིག་ཏུ་དེའི་ཡན་ལག་གི་གྲངས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་སྤྱིར་བཏང་གི་ནི་ག་རེ་ཟེར་ན། ཡོན་ཏན་ཙམ་གཅིག་བརྗོད་པ་རེད་མ་གཏོགས་ད་ལྟ་གི་ང་ཚོ་བསམ་གཏན་གྱི་ཡན་ལག་ལ་འགྲོ་ས་མ་རེད་བསམ་པ་ཅིག་ད་ངས་དོགས་འདྲི་ཞུ་ཡ་དེ་ཨོ་དུས་སུ་བྱས་ནས་ཞུ་ཡ་ཡིན། ད་ངས་ད་ལྟ་སྒང་དེ་ཨ་ནི་དེ་ནས་ཡེ་ཤེས་བདུན་གྱི་སྐབས་སུ་དོགས་འདྲི་ཞུ་ཡ་དེ་དང་ད་ལྟ་གི་སྒོམ་རིམ་གྱི་སྐབས་སུ་དོགས་འདྲི་ཞུ་ཡ་དེ་ངས་ད་ལྟ་རྣམ་པ་ཚོ་འདི་འདྲ་མང་པོ་ཞིག་ཡོང་འདུག་དེའི་ནང་ལ་ཕར་ཞིག་ཞུས་པ་ཡིན་ན་གསལ་པོ་ཅིག་ཆགས་ཀྱི་རེད་བསམ་ནས། ཨོ་ད་དེ་འདྲའི་ཅིག་གི་ཐོག་ནས་ཞུས་བྱས་པ་དེ་འདྲའི་ཅིག་ཡིན། ད་དེ་ནང་བཞིན་གྱི་ད་ལྟ་མཆིམས་ཆེན་གྱི་ནང་ལོགས་ལ་འཕགས་པ་རྣམ་གྲོལ་སྡེ་གི་གཟུགས་མེད་ལ་ཡང་བཏང་སྙོམས་དང་ནི་རྩེ་གཅིག་པའི་བཏང་སྙོམས་དང་ནི་ཏིང་ངེ་འཛིན་གྱི་ཡན་ལག་གཉིས་དེ་བཞག་གི་རེད་གསུང་ཡ་དེ། ད་ཡང་ཁོ་ག་རེ་ཟེར་ན་ད་ལྟ་ཡོན་ཏན་ཙམ་ལ་བཞག་པ་རེད་མ་གཏོགས་ནི་ཁོ་ག་རེ་ཟེར་ན་ད་ལྟ་བསམ་གཏན་གྱི་ཡན་ལག་འཇོག་སྟངས་དེ་དང་འདྲ་གི་མ་རེད། ད་དེ་མཆིམས་ཆེན་ལ་ཡོད་རེད། གཞན་དང་གཞན་ལ་ཡང་ག་རེ་ཟེར་ན་གང་ན་སེམས་བྱུང་རྒྱུ་བ་རགས་པ་དེ་ལ་ཡན་ལག་ཏུ་འཇོག་གི་རེད། ཨ་ནི་གཟུགས་མེད་ཀྱི་དངོས་གཞི་རྣམས་ཞི་གནས་སུ་རོ་གཅིག་པའི་རྒྱུ་མཚན་གྱིས་ཨ་ནི་ཡན་ལག་གི་རྣམ་པར་བཞག་པ་ཡོད་མ་རེད་གསུངས་རེད། ད་དེ་ང་རང་གི་གོ་བ་ལེན་སྲོལ་དེ་ག་རེ་རེད་ཟེར་ཡོང་དུས། ད་གཟུགས་མེད་ཀྱི་དངོས་གཞི་དེ་ཚོ་ལ་སྤྱིར་བཏང་གི་ཡོན་ཏན་གྱི་ཁྱད་པར་དེ་ད་ལྟ་ག་དེ་འཕགས་པ་རྣམ་གྲོལ་སྡེ་གིས་གསུངས་པ་ནང་བཞིན་གྱི་ཏིང་ངེ་འཛིན་དང་འོ་དེ་འདྲའི་གི་ཡོན་ཏན་གྱི་ཁྱད་པར་ཅིག་ཡོད་རེད་དེ། དེའི་གི་གཟུགས་མེད་ཀྱི་དངོས་གཞི་ཐུན་མོང་མ་ཡིན་པ་གཟུགས་མེད་ཀྱི་དངོས་གཞི་གཞན་དང་ཁྱད་པར་འབྱེད་མི་ནུས་པ་སོང་ཙང་། ཨ་ནི་ག་རེ་ཟེར་ན་ཡན་ལག་ཏུ་བཞག་གི་མ་རེད། དེ་བྱེད་དུས་ད་ད་ལྟ་འདིའི་སྐབས་སུ་བཤད་པའི་ཡན་ལག་ཟེར་དེ། ཨ་ནི་བསམ་གཏན་དེ་དང་དེ་ཐུན་མོང་མ་ཡིན་པ་གོ་བྱེད་ཅིག་མཚོན་བྱེད་ཅིག་འོ་ད་དེ་དགོས་ཀྱི་འདུག་དེ་བྱེད་དུས་གཟུགས་མེད་ལ་ཡན་ལག་མེད་པའི་རྒྱུ་མཚན་ཡང་སྤྱིར་བཏང་ཡོན་ཏན་མེད་པ་ཙམ་ལ་བཞག་གི་མ་རེད། ཡོན་ཏན་མེད་པ་ཙམ་ལ་བཞག་གི་མ་རེད། ཨ་ནི་ག་རེ་ཟེར་ན་ད་ལྟ། འོ་ཐུན་མོང་མ་ཡིན་པའི་གོ་བྱེད་དུ་གྱུར་པ་ཅིག་མེད་ཙང་ནི་ག་རེ་ཟེར་ན་ད་ཡན་ལག་མ་བཞག་པ་ཡིན་ཟེར་ཅིག་འོ་ལགས་སོ། ད་དེ་ཙམ་གྱིས་ཡིན་ས་རེད། ད་ཆུ་ཚོད་ཕལ་ཆེར་ཚང་ཡིན་ས་རེད། གཏམ་གླེང་བ་ཡིས་ནི་སྐར་མ་7་ཅིག་ནི་ཅིག་གསུང་རོགས་གནང་ཟེར། ཚོགས་འདུ་འདི་གི་ཚོགས་གཙོ་གཙོས་པའི་ཨ་ནི་མཁས་དབང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས་ཞུ་བ་དང་། ད་ངེད་ཀྱིས་ད་འདི་ག་ལ་ད་བསམ་ཚུལ་སྐོར་ལ་ད་སྤྱིར་བཏང་དྲི་བ་འདི་སྤྱིར་བཏང་དྲི་བ་འདྲ་བོ་ཅིག་ཕུལ་དགོས་འདྲ་བོ་ཅིག་བསམ་སོང་། ད་སྤྱིར་བཏང་ང་ཚོ་གི་ད་ཏིང་ངེ་འཛིན་བསམ་གཏན་ལབ་དུས་ཙམ་པ་ནི་ཕྱི་ནང་ཐུན་མོང་བ་འདྲ་བོ་ཅིག་ང་ཚོ་ནམ་རྒྱུན་ཅིག་ཞུ་བསྡད་ཡོད་རེད་ལ། ཕྱི་ནང་ཐུན་མོང་བ་གི་ཉམས་ལེན་བྱེད་ཀྱི་རེད་ཟེར་ནས། འདི་ཡིན་དུས་ཙམ་པ་ལ། ད་ཡང་ཕྱི་ནང་ཐུན་མོང་བ་གི་ད་ཅིག་ལམ་འདི་ཆགས་ཀྱི་ཡོད་དུས་ཙམ་པ་ལ། འདི་གི་ད་ག་རེ་ཞུ་དགོས་རེད་གོ། ད་ཕྱི་པའི་གི་དང་ད་ཏིང་ངེ་འཛིན་སྒོམ་སྟངས་དང་ནང་པའི་གི་ཏིང་ངེ་འཛིན་སྒོམ་སྟངས་འདི་ལ་ད་ཁྱད་པར་འདྲ་བོ་ཅིག་ཡོང་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་རེད་ལ། དེ་ཡིན་པས་སོང་ཙང་ད་འདི་ལ་ག་རེ་ཞུ་དགོས་རེད་གོ། ད་འདི་སྤྱིར་བཏང་ཨ་ནི་ད་ག་རེ་ཟ། ད་ནང་པའི་གི་ད་གང་ལྟར་ཕྱི་པའི་གི་ཡང་ད་ཏིང་ངེ་འཛིན་སྒོམ་དུས་ཙམ་པ་ལ་ཕྱི་པའི་གི་ད་ཏིང་ངེ་འཛིན་སྒོམ་པ་ལ་བརྟེན་ནས་ཡང་གང་ལྟར་ག་རེ་ཟེར་ན། ཉོན་མོངས་ལྷན་སྐྱེས་ཀྱི་ཉོན་མོངས་འདི་ཚོ་ད་ཉོན་མོངས་སྐོར་དགུ་འདི་ཚོ་སྤངས་ནས་ཡར་ཡར་ཡར་འགྲོ་གི་རེད་ལབ་ཡ་ཅིག་ད་གསུང་གི་ཡོད་རེད་ལ། དེ་ཡིན་པས་སོང་ཙང་ད་ཀུན་བརྟགས་ཀྱི་ཆ་དེ་ད་སྤང་གི་མ་རེད། ཀུན་བརྟགས་ཀྱི་ཆ་དེ་སྤང་ཡ་ལ་མཐོང་སྤང་ཡིན་དགོས་ཀྱི་ཡོད་དུས་སོང་ཙང་སྤང་གི་མ་རེད། དེ་ཡིན་པས་སོང་ཙང་ལྷན་སྐྱེས་ཀྱི་ཆ་སྤང་ཁག་པ་དེ་སྤངས་ནས་ཡར་ད་གང་ལྟར་འགྲོ་གི་ཡོད་དུས་ཙམ་པ་ལ། དེ་ག་འདྲའི་འདྲ་བོ་ཅིག་ལ་དགོངས་ཀྱི་ཡོད་ན་ད་དེ་ལ། ལགས་སོ། སྤྱིར་བཏང་དེ་གང་ལྟར་མགོ་གནོན་ཙམ་གྱིས་དེ་ནི་གསུང་གི་ཡོད་ར། ད་མགོ་གནོན་ཙམ་དེ་ད་གང་ལྟར་མགོ་གནོན་ཙམ་དེ་ད་ཉོན་མོངས་སྐོར་ཆུང་ངུ་སྐོར་དགུ་དེ་སྐོར་གསུམ་དེ་ཡང་དཔེ་ད་ཕྲ་བ་ཕྲ་བ་དེ་སྤང་གི་ཡོད་རེད་ཟེར་ནས་གསུང་གི་ཡོད་ར། ལགས་སོ། ད་ད་ལྟ་ཞི་གནས་སྒྲུབ་སྟངས་དེ་ལ་ཁོ་སྣ་ཚོགས་པ་ཅིག་ཡོད་ས་རེད། ད་སེམས་གཅིག་པ་རྩེ་གཅིག་པ་སྒྲུབ་སྟངས་དེ་ལ་ཁོ་སྣ་ཚོགས་པ་ཅིག་ཡོད་ས་རེད། ད་ཞི་རགས་རྣམ་ཅན་གྱི་ལམ་གྱི་འོག་མ་ལ་རགས་པ་དང་གོང་མ་ལ་ཞི་བ་དང་ནི་ཞི་རགས་རྣམ་ཅན་གྱི་ལམ་གྱི་སྒྲུབ་སྟངས་དེ་ནི་ཕྱི་རོལ་པ་དང་ནང་པ་ཐུན་མོང་རེད་མ་གཏོགས་ཅིག་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཆགས་ཀྱི་ཡོད་མ་རེད། ད་མངོན་པ་མཛོད་ཀྱི་ལུགས་གཞི་བྱས་པ་ཡིན་ན། སྲིད་རྩེ་ལས་བྱུང་གཞོམ་བྱ་མཐོང་བའི་སྤང་བྱ་གཉིས། ལྷག་བཅས་མཐོང་དང་སྒོམ་གཉིས་ཀྱིས་ཟེར། མཐོང་སྤང་དང་སྒོམ་སྤང་ལ་མི་བརྩི་ཡོང་དུས་སྐབས་སུ། སྲིད་རྩེ་གི་སྤང་བྱ་མ་ཡིན་པའི་ནི་སྤང་བྱ་དེ་ཚོ་ཚང་མ་སྤང་ཐུབ་ཀྱི་རེད་ཟེར། འོ་ད་དུས་སུ་ཅི་ནས་གསུང་དགོས་རེད། ཡིན་ན་ད་མངོན་པ་གོང་མའི་ལུགས་ལ་གཞི་བཞག་ད་ལྟ་ཤེར་ཕྱིན་གྱི་ལུགས་ལ་གཞི་བཞག་བྱས་པ་ཡིན་ན། ནི་དེའི་གི་ཁམས་ཞི་རགས་ཀྱི་རྣམ་ཅན་གྱི་ལམ་དེ་གི་ཉོན་མོངས་སྤང་ཐུབ་ཀྱི་ཡོད་མ་རེད་ཟེར། ཡིན་ན་ཡང་ཁམས་གོང་མ་ལ། གོང་མའི་དངོས་གཞི་ཐོབ་པ་ལ་གེགས་བྱེད་མཁན་གྱི་ནི་གོང་མ་ལ་མཆོག་ཏུ་ལྟ་བའི་ལྟ་བ། འོ་དེ་ཚོ་ལ་མངོན་གྱུར་མགོ་གནོན་བྱེད་པ་དང་། ད་དེ་ཚོ་ཅིག་ག་རེ་ཟེར་ན། གོང་མའི་དངོས་གཞི་ཐོབ་པའི་རྒྱུ་སྣོད་རུང་དུ་བྱེད་པ་ཙམ་ཅིག་བྱེད་ཐུབ་ཀྱི་ཡོད་རེད། དེ་བྱས་ཏེ་ད་སྤང་ཟེར་ཐ་སྙད་རེད་མ་གཏོགས་སྤང་ཐུབ་ཀྱི་ཡོད་མ་རེད་ཟེར། རྩ་བ་ནས་དེ་སྤང་ཐུབ་ཀྱི་མ་རེད། ཡིན་ན་སྤང་ཡང་སྤང་གི་ཡོད་རེད་བ། སྤང་གི་ཡོད་མ་རེད། ཡང་ང་ཚོ་ཡིག་ཆ་བདུན་བཞག་པའི་སྐབས་ལ་ཡང་། ང་ཚོ་ད་ལྟ་གཞུང་དེ་ཚོ་ནང་ལོགས་ལ་ཉོན་མོངས་སྣ་གཅིག་ཀྱང་རྩ་བ་དྲུངས་འབྱིན་གྱི་ཚུལ་དུ་སྤང་གི་མ་རེད་གསུངས། ཡང་ང་ཚོ་བསམ་གཏན་གྱི་ཉེར་བསྡོགས་བཞག་དུས་ཙམ་པ་ལ་ཡིད་བྱེད་བདུན་དེ་འདྲ་བཞག་གནང་ཡོད་རེད་བ། ཡིད་བྱེད་བདུན། ཡིད་བྱེད་བདུན་འདི། ཡིད་བྱེད་བདུན་ལ་ཨ་ནི་བསམ་གཏན་གྱི་ཉེར་བསྡོགས་བརྒྱད་ཟེར་ནས་ནམ་རྒྱུན་བཞག་ཡ་ཅིག་དང་། ཨ་ནི་ཏིང་ངེ་འཛིན་དེ་མར་འཆར་ནས། ཨ་ནི་ཡིད་བྱེད་བདུན་ལ་ཨ་ནི་སྦྱོར་བ་མཐའ་ཡི་འབྲས་བུ་ཡིད་ལ་བྱེད་པ་ཟེར་ནས། ད་ཐ་མ་འདི་ལ་ཨ་ནི་འདི་ཡིད་བྱེད་དུས་ཙམ་པ་ལ་ཁོ་ཉེར་བསྡོགས་ག་འདྲ་ཆགས་སྟངས་ཆགས་ལུགས་ག་འདྲ་ཡིན་ན། ཁོ་འབྲས་བུ་སྒང་ལ་སླེབས་ཀྱི་ཡོད་བཟོ་འདྲ་ཅིག་འདུག་ཨ། དེ་ག་འདྲ་འདྲ་བོ་ཞིག་ན། ག་རེ་ཟེར། ཡིད་བྱེད་བདུན་པ་དེ། སྦྱོར་བ་མཐའ་ཡི་འབྲས་བུ་ཡིད་ལ་བྱེད་པ་ལ་དེ། དེ་ཁོ་ཉེར་བསྡོགས་ཆགས་སྟངས་ག་འདྲ་ཡིན་ན། ཁོ་དེ་འབྲས་བུ་གི་ས་ལ་བསྡུ་བ་འདྲ་ཞིག་ཆགས་ཀྱི་འདུག་བ་ལ། དེ་ག་འདྲ་ཡིན་ན་དགོངས་དག་ད་མངོན་པ་འོག་མའི་ལུགས་ལ་བྱས་པ་ཡིན་ན། ཨ་ནི་ཉེར་བསྡོགས་ཡིན་མཁན་དང་མ་ཡིན་མཁན་གཉིས་ཡོང་གི་རེད་ལ་ར། དབང་པོ་རྣོ་རྟུལ་གྱི་ཁྱད་པར་གྱིས་དངོས་གཞི་མངོན་དུ་བྱེད་ཐུབ་པ་དང་མི་ཐུབ་པ་གཉིས་ཀ་གི་ཁྱད་པར་ཡོང་གི་ཡོད་རེད་ཟེར། འོ་ད་དེ་གསུང་གི་ཡོད་རེད། ད་མངོན་པ་གོང་མའི་ལུགས་ལ་བྱས་སོང་བ་ཡིན་ན། ཨ་ནི་ཁོ་ད་ལྟ་ཐ་མ་དེ་དངོས་གཞི་བསྡུས་པ་རང་རེད། ཨ་ནི་ཡིན་ན་ཡང་ཁམས་ཞི་རགས་ཀྱི་རྣམ་ཅན་གྱི་ལམ་རེད། ཨ་ནི་དངོས་གཞི་ལ་མཚམས་སྦྱོར་བྱེད་ཆགས་ཀྱི་ཡོད་རེད། ཉེར་བསྡོགས་ཀྱི་བསྡུས་པ་ཆགས་ཀྱི་ཡོད་རེད་ཟེར། ཡང་དྲི་བ་གཅིག་གྲངས་གཅིག་ད་ལས་སླ་བོ་ཅིག་དེ་ང་ཚོ་ནམ་རྒྱུན་བསམ་ག་ཚ། གཟུགས་ཁམས་གནས་རིགས་17ནང་ནས་ང་ཚོ་འོག་མིན་ཅིག་བགྲང་གི་ཡོད་རེད། འདི་ན་འདི་དང་ཨ་ནི་འོག་མིན་སྟུག་པོ་བཀོད་པའི་ཞིང་དང་འདི་གཉིས་བར་ལ་གཅིག་ག་རེ་རེད། གཅིག་རེད། ཐ་དད་རེད་ལབ་ཡ་གི་དགོངས་ཚུལ་འདི་ག་འདྲ་ཡིན་ན། ད་ལྟའི་ང་ཚོ་གཞུང་འདྲ་བོ་ཡིན་ན། གཙང་མའི་འོག་མིན་དང་དེ་འོག་མིན་སྟུག་པོ་བཀོད་པ་ད། ད་ལྟ་གནས་གཙང་ལྔའི་ད་ལྟ་ནང་ཚན་གྱུར་པའི་འོག་མིན་དང་གཙང་མའི་འོག་མིན་དེ་གཅིག་པ་ཡིན་ཟེར། ད་རང་སྣང་སྟུག་པོ་བཀོད་པའི་འོག་མིན་ཟེར་བཤད་ཡོད། ད་དེ་ཚོ་ལོགས་ཀ་ཆགས་ད་རེད། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་ཨ་ནི་དྲི་བ་གནང་མཁན་ཚོ་ལ་ཡ་ཨ་ནི་ཅིག་གོ་སྐབས་ཕུལ་གི་ཡིན། ཨ་ནི་བསྟན་འཛིན་རིང་མེད་ཟེར་གྱི་འདུག་དེ་བསྟན་འཛིན་རིང་མེད་རེད། འཇིགས་མེད་རེད། དྲི་མེད། ཨ་ལས་བསྟན་འཛིན་དྲི་མེད་ཡིན། མཚན་གསར་པ་ཅིག་གནང་སོང་ད། ཨ་ཙམ་ཚེ། ད་ལྟ་རྒན་ལགས་ང་དེ་ད་ལྟ་རྒན་གྱི་གཟུགས་མེད་དངོས་གཞི་བསྡད་ཀྱི་འདུག་བ། རྒན་གྱིས་དེ་དོགས་གཅོད་དེ་བཀོད་མི་འདུག་དེ་ནང་ཆོས་དོགས་པ་ཟ་བསྡད་ཀྱི། ཨ་ནི་དྲི་བ་ཞུ་ཡ་ཡིན་རོ། ང་ཚོ་བྱང་ཕྱོགས་སོ་བདུན་དེ་ཨ་ནི་བསམ་གཏན་བཞི་དང་གཟུགས་མེད་བཞི་ག་བ་ག་བ་ཡོད་རེད་ཟེར་རེད་བ། བྱས་ཙང་གཟུགས་མེད་དང་པོ་གསུམ་ན་གསུམ་ན་དེ་དང་ཚུལ་ཡན་ལག་ཟེར་གྱི་ཡོད་རེད། ཡང་དག་པའི་རྟོག་པ་བྱས་ཕལ་ཆེར་དགའ་བ་ཡང་དག་བྱང་ཆུབ་ཡན་ལག་རེད་དྲན་སོང་། དེའི་སྒང་ལ་ཚུལ་ཁྲིམས་ཀྱི་ཡན་ལག་ཡོད་རེད་བ། དེ་མ་གཏོགས་ཨ་ནི་བྱང་ཕྱོགས་སོ་བདུན་པོ་ཐམས་ཅད་དེ་ཨ་ནི་གཟུགས་མེད་དང་པོ་གསུམ་ན་ཡོད་རེད་གསུངས་རེད་བ། ནང་ཆོས་དེ་འདྲ་རེད་བ། ཨ་ནི། འདོད་པ་དང་སྲིད་རྩེ་ན་བྱང་ཆུབ་ཡན་ལག་དང་ཨ་ནི་འཕགས་ལམ་ཡན་ལག་མ་གཏོགས་ཐམས་ཅད་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ལ་འོ་དེ་གཟུགས་མེད་ན་ཨ་ནི་ལུས་དྲན་པ་ཉེར་བཞག་ཡོད་རེད་ཡོད་མ་རེད། རེད་བ། ད་རྒན་འདི་ངས་ཞུ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ནང་ཆོས་ང་ཚོ་གདན་ས་ཁག་དོགས་གཅོད་ལ་དེ་བགྲོ་གླེང་བྱེད་ཀྱི་རེད། ད་གཟུགས་མེད་ལ་ལུས་དྲན་པ་ཉེར་བཞག་བཞག་ན་ཟེར་ན་ཟེར་གྱི་དེ་ནི་གཟུགས་མེད་ན་ཟེར་གྱི་སླེབས་ཀྱི་འདུག་བ། བྱས་ཙང་ན་ལ་གཉིས་དེ་དེ་ཉིད་ལ་འཇུག་པའི་དཔེ་བརྗོད་དེ་རེད། བྱས་ཙང་གཟུགས་མེད་ན་ཨ་ནི་ག་རེ་ཟེར་ན་ལུས་དྲན་པ་ཉེར་བཞག་ཡོད་ཟེར་དེ་གཟུགས་མེད་ཀྱི་རྟེན་དང་ཁམས་ལ་ལུས་དྲན་པ་ཉེར་བཞག་ཡོད་པའི་སྐད་ཆ་མ་ཡིན་པ་བྱས། གཟུགས་མེད་དངོས་གཞིའི་ངོ་བོ་བྱས་པའི་ག་རེ་ཟེར་ན་ཨ་ནི་ལུས་དྲན་པ་ཉེར་བཞག་ཡོད་ཟེར་ཁ་ཅིག་དེ་འདྲ་འགྲེལ་མཁན་འདུག་ཡིན་ན་རྒན་གྱི་དེའི་དགོངས་ཚུལ་ག་རེ་ཡིན་ན་རེད་བ། གལ་སྲིད་ད་ཁོ་རང་ངོ་བོ་བྱས་པ་བཞག་པ་ཡིན་ན། དཔེར་ན་བྱེ་བྲག་སྨྲ་བའི་ལུགས་ལ་ལུས་དྲན་པ་ཉེར་བཞག་བཞག་པ་ཡིན་ན། ལུས་དྲན་པ་ཉེར་བཞག་དམིགས་པ་དེ་རང་རྒྱུད་ཀྱི་ལུས་ལ་དམིགས་དགོས་རེད་བ། ཨ་ནི་གཟུགས་མེད་རྟེན་གྱི་གང་ཟག་ཁོ་རང་རང་རྒྱུད་ཀྱི་ལུས་ད་ག་འདྲ་བཞག་དགོས་རེད་ཟེར་བ། དམིགས་བྱ་བྱས་པའི་ལུས་དེ། ལགས་སོ། ལགས་སོ། ད་ལྟ་གཟུགས་མེད་ན་ལུས་དྲན་པ་ཉེར་བཞག་ཡོད་ས་མ་རེད། ད་གཟུགས་མེད་དངོས་གཞིའི་ངོ་བོར་གྱུར་པའི་ནི་ལུས་དྲན་པ་ཉེར་བཞག་དེ་ཕལ་ཆེར་ཡོང་ཆོག་ས་རེད། ད་ལྟའི་དཔེར་ན་འདོད་པའི་རྟེན་ཅན་གྱི་གང་ཟག་དང་གཟུགས་ཀྱི་རྟེན་གྱི་གང་ཟག་རྟེན་དེ་འདྲས་ལ་ཨ་ནི་ལུས་དྲན་པ་ཉེར་བཞག་ཡོང་ཆོག་ས་རེད། ད་གཟུགས་མེད་རྟེན་ཅན་གྱི་གང་ཟག་གི་རྒྱུད་ལ་ཨ་ནི་ལུས་དྲན་པ་ཉེར་བཞག་ཡོང་ས་མ་རེད་ཟེར་ཞུ་བ་ཡིན། ཨ་ནི་གཉིས་པ་དེ་དགེ་བཤེས་བསྟན་འཛིན་ནོར་བུ་རེད། ནོར་བུ་རེད་ག་རེད། ལགས་སོ། ནོར་བུ་རེད། ཨོ་མཁན་པོ་ལགས་བཀྲ་ཤིས་བདེ་ལེགས། ངའི་བཀའ་འདྲི་དེ་བསམ་གཏན་གྱི་ཡན་ལག་བཤད་ཡིན་དུས་བསམ་གཏན་བཞི་པའི། ཨ་ནི་བསམ་གཏན་བཞིའི་ནང་ནས་བསམ་གཏན་བཞི་པ་དེ་མཆོག་ཏུ་གྱུར་པ་རེད། སྐྱོན་བརྒྱད་ལས་ནི་གྲོལ་བའི་ཕྱིར། ཞི་བ་གཡོ་བ་མེད་པ་ཡིན་གསུང་གི་ཡོད་རེད་བ། ཨ་ནི་བསམ་གཏན་བཞི་པ་དེ་སྐྱོན་བརྒྱད་ལས་གྲོལ་ཟེར་ཡ་གི། ཨ་ནི་བསམ་གཏན་བཞི་པའི་གི་རྟེན་ལ། བསམ་གཏན་བཞི་པའི་དངོས་གཞི་ཐོབ་པའི་གང་ཟག་ཚོ་རྒྱུད་ལ་དབུགས་འབྱུང་རྔུབ་མེད་གསུང་གི་འདུག་བ། དབུགས་འབྱུང་རྔུབ། ལགས་སོ། ད་སྤྱིར་བཏང་། སྐྱོན་བརྒྱད་ནང་ལོགས་ནས། ལགས་སོ། དབུགས་འབྱུང་རྔུབ་ཀྱི་སྐྱོན་དང་བྲལ་རེད། ལགས་སོ། ལགས་སོ། བྱས་ཙང་ད་དེའི་རྒྱུད་ལ་དབུགས་འབྱུང་རྔུབ་ཀྱི་སྐྱོན་དང་བྲལ་རེད་ཟེར་ཡ་གི། ཨ་ནི་བསམ་གཏན་བཞི་པའི་དངོས་གཞི་ཐོབ་པའི་གང་ཟག་དེ་རྒྱུད་ལ་དབུགས་བཏང་ཡ། དབུགས་འབྱུང་རྔུབ་ཀྱི། དེ་མ་རེད། བཏང་ཡ་ཕར་དབུགས་བཏང་ཡ་དང་ཚུར་རྔུབ་ཡ་ཡོད་རེད་ཡོད་མ་རེད། དེ་འདྲ་མ་རེད། ངས་དེ་འདྲ་མ་རེད། བསམ་གཏན་བཞི་པའི་དངོས་གཞི་ཐོབ་པའི་གང་ཟག་གི་རྒྱུད་ལ་དབུགས་འབྱུང་རྔུབ་ཡོང་ཆོག་གི་རེད། རྟོག་དཔྱོད་ཡོད་ཆོག་གི་རེད། ཡིན་ན་ཡང་བསམ་གཏན་བཞི་པའི་སས་བསྡུས་ཀྱི་རྟོག་དཔྱོད་ཡོད་མ་རེད། དབུགས་འབྱུང་རྔུབ་ཡོད་རེད་ཟེར་ཡོད་མ་རེད་ཟེར་མ་གཏོགས། བསམ་གཏན་བཞི་པའི་དཔེར་ན་འདོད་པའི་ལུས་རྟེན་ཅན་གྱི་གང་ཟག་གི་ཨ་ནི་བསམ་གཏན་བཞི་པའི་དངོས་གཞི་མངོན་དུ་བྱས་ན་དེའི་གི་རྒྱུད་ལ་རྟོག་དཔྱོད་ཡང་མངོན་དུ་བྱེད་ཆོག་གི་རེད། འོག་མའི་དཔེར་ན་བསམ་གཏན་དང་པོ་དངོས་གཞི་ཡང་མངོན་དུ་བྱེད་ཆོག་གི་རེད། དེ་འདྲ་ཡོང་ཆོག་གི་རེད་ལ། ཨོ་ད་དེ་འདྲ་ཡིན་ན་བསམ་གཏན་བཞི་པའི་ད་ངས་ཞུ་ཡ་དེ་ག་རེ་ཟེར་ན་བསམ་གཏན་བཞི་པའི་དངོས་གཞིའི་ངོ་བོར་གྱུར་པའི་འོ་དེ་འདྲ་གི་ད། ད་བསམ་གཏན་བཞི་པའི་གི་ཨ་ནི་སས་བསྡུས་པའི་རྟོག་དཔྱོད་མེད་རེད་པ། ཡོད་མ་རེད་ལ། རྟོག་དཔྱོད་མེད་ན་བསམ་གཏན་བཞི་པའི་གི་ཨ་ནི་དངོས་གཞི་ཐོབ་པའི་གང་ཟག་དེ་གི་བསམ་གཏན་བཞི་པ་ལ་ཡང་གཟུགས་ལ་ཨ་ནི་སྐྱོན་དུ་ལྟ། ཨ་ནི་གཟུགས་མེད་ནམ་མཁའི་གི་ཨ་ནི་ཉེར་བསྡོགས་ཡིད་ལ་བྱེད་མཁན་སྦྱོར་བ། ལགས་སོ། དེ་གི་བསམ་གཏན་བཞི་པ་ལ་ཡང་ཨ་ནི་སྐྱོན་དུ་ལྟ་བའི་བློ་དེ་རྟོག་པ་མ་རེད་པས། མ་རེད་མ་རེད། དེ་རྟོག་པ་མ་ཡིན་ན་རང་ཡུལ་ལ་བརྩེ་བའི་རྣམ་པས་ལྟ་དགོས་རེད་བ། ཁོ་གི་རྟོག་དཔྱོད་ལྟ་ཡ་དེ་ད་ལྟ་སྒྲ་དོན་འདྲེས་རུང་འཛིན་པའི་རྟོག་པ་དེ་མ་རེད་བ། ག་རེ་ཟེར། ད་ལྟ་རྟོག་དཔྱོད་གཉིས་ཟེར་ཡ་གི་རྟོག་པ་དེ། མ་རེད་མ་རེད་མ་རེད་མ་རེད། སྒྲ་དོན་འདྲེས་རུང་འཛིན་པའི་རྟོག་པ་དེ་མ་རེད་མ་རེད། རྟོག་དཔྱོད་གཉིས་ཀྱི་རྟོག་པ་དེ་རེད་བ། འོ་དེ་རྟོག་དཔྱོད་གཉིས་ནང་ནས་རྟོག་པ་དེ། རྟོག་པ་དེ་རང་ཡུལ་ལ་བརྩེ་བའི་རྣམ་པས་འཇུག་མཁན་དེ་རེད་བ། ཨོ་མ་རེད་མ་རེད། ལ། མ་རེད་མ་རེད། མ་ཡིན་ན་ནི། བསམ་གཏན་བཞི་པའི་གི་སྐྱོན་བརྒྱད་ནང་གི། སྤྱིར་བཏང་གི་རང་ཡུལ་ལ་བརྩེ་བའི་རྣམ་པ་འཇུག་པ་ཙམ་གྱིས་ཁོ་རྟོག་པ་ཡིན་དགོས་ངེས་པ་ཡོད་མ་རེད། རྟོག་པ་དང་མཚུངས་ལྡན་དུ་གྱུར་པའི་གཙོ་སེམས་དང་ཨ་ནི་སེམས་བྱུང་གཞན་ཚང་མ་རང་ཡུལ་ལ་བརྩེ་བའི། ད་མ་རེད། གཙོ་བོ་ཁོ་རང་གི་རྣམ་པ་དེ། རང་ཡུལ་ལ་བརྩེ་བའི་རྣམ་པའི་རང་སྟོབས་ཀྱིས་འཇུག་པ། བཞི་པའི་རྣམ་པའི་རང་སྟོབས་ཀྱིས་འཇུག་པ་ཟེར་ཡ་དེ་དགོས་ཀྱི་འདུག་བ། དེ་བྱས་ཙང་བསམ་གཏན་བཞི་པའི་དངོས་གཞི་ཐོབ་པའི་གང་ཟག་དེ་གི་ནམ་མཁའ་མཐའ་ཡས་ཀྱི་ཉེར་བསྡོགས་སྒོམ་ཡ་ཡོད་རེད་བ། ཡོད་རེད་ལ། དེ་གི་ནམ་མཁའ་མཐའ་ཡས་ཉེར་བསྡོགས་སྒོམ་དུས་ཙང་བསམ་གཏན་བཞི་པ་ལ་སྐྱོན་དུ་ལྟ། ནམ་མཁའ་མཐའ་ཡས་དེ་ཡོན་ཏན་དུ་ལྟ་བྱས་དེ་གཉིས་ལ་ཡ་ཨ་ནི། ག་རེ་ཟེར་དགོས་རེད། གཅིག་དོར་བྱ་དང་བསམ་གཏན་བཞི་པ་དེ་སྐྱོན་དུ་ལྟ། བསམ་གཏན། དེ་འདྲའི་ཡོད་མ་རེད། དེ་འདྲའི་ཡོད་མ་རེད། ཐོབ་བྱ་ལྟ་ཡོང་དུས། ཨ་ནི་ལགས་སོ། ད་ལྟ་གཟུགས་མེད་ཀྱི་དངོས་གཞི་སྒྲུབ་སྟངས་དང་བསམ་གཏན་གྱི་དངོས་གཞི་སྒྲུབ་སྟངས་དེ་དེ་ལ་ནམ་མཁའ་མཐའ་ཡས་ལ་ཡོན་ཏན་དུ་ལྟ། ཨ་ནི་ག་རེ་ཟེར་ན། དེ་ནས་ག་རེ་ཟེར། ཨ་ནི་ཐམས་ཅད་ནམ་མཁའི་འདུ་ཤེས་ལ་ལྟ་སྟངས་ག་རེ། བསམ་གཏན་བཞི་པ་ལ་སྐྱོན་དུ་ལྟ་ཟེར་དེ་འདྲའི་ཡོང་གི་ཡོད་མ་རེད། མེད་ན། ད་ཁོ་ག་རེ་ཟེར་ཡོང་དུས་ནམ་མཁའ་འབའ་ཞིག་ཡིད་ལ་བྱེད་པ་གཟུགས་ཀྱི་འདུ་ཤེས་ལྡོག་ཡག་གི་ཆེད་དུ། ཨོ་བྱས་ཙང་བྱས་ཙང་གཟུགས་ཀྱི་འདུ་ཤེས་བཤིག་ཡག་གི་དམིགས་རྣམ་དགོས་པ་དེའི་ཆེད་དུ། ཨ་ནི་ག་རེ་ཟེར་ན། ད་ག་རེ་ཟེར་ན་ད་ལྟ་ནམ་མཁའ་འབའ་ཞིག་ཡིད་དུ་བྱེད་ཀྱི་ཡོད་རེད་ད། ཨོ་བྱས་ཙང་ཐམས་ཅད་ཐོགས་རེག་ད་གཟུགས་ཀྱི་འདུ་ཤེས་དེ་བཤིག་ནས་གཟུགས་མེད་ཀྱི་ནི་ནམ་མཁའ་ཡིད་དུ་བྱེད་ཀྱི་ཡོད་རེད་བ། རེད་ལ་རེད་ལ། བྱས་ཙང་གཟུགས་ཀྱི་འདུ་ཤེས་བཤིག་དགོས་ཡ་ག་རེ་ཟེར་ན། གཟུགས་དེ་ནི་ཐོགས་རེག་གི་ཆོས་ཡིན་ཙང་དེ་ལ་ཡ་ཆགས་སོགས་ཉོན་མོངས་སྐྱེ་བའི་གི་ཉེས་པ་མཐོང་ནས་ཨ་ནི་སྐྱོན་དུ་མཐོང་དེ་རེད། བཤིག་གི་ཡོད་རེད་བ། རེད་རེད། བྱས་ཙང་གཟུགས་ལ་སྐྱོན་དུ་ལྟ་བའི་བློ་དེ་རྟོག་པ་མ་རེད། རང་ཡུལ་ལ་བརྩེ་བའི་རྣམ་པས་འཇུག་མཁན་མ་རེད་པས། མ་རེད་མ་རེད། ད་འོ་ན་རང་ཡུལ་ལ་བརྩེ་བའི་རྣམ་པས་འཇུག་ཟེར་ཡ་དེ་འཇུག་སྟངས་ག་འདྲ་རེད། ད་རང་ཡུལ་ལ་བརྩེ་བའི་རྣམ་པས་འཇུག་ཟེར་ཡ་དེ། ཁོ་ག་རེ་ཟེར་ད་རང་སྟོབས་ཀྱིས་རང་གི་ཡུལ་ལ་འཇུག་འོང་བའི་སྐབས་སུ་ཨ་ནི་གཡོ་བའི་སྐྱོན་དང་མ་བྲལ་བའི་སྒོ་ནས་འཇུག་མཁན་གཅིག་ལ་གོ་དགོས་ས་རེད། རྟོག་དཔྱོད་ཀྱི་གཡོ་བ་དེ་ནི་གཡོ་བའི་སྐྱོན་དང་མ་བྲལ་བའི་སྒོ་ནས་འཇུག་མཁན་གཅིག་གོ་དགོས་ས་རེད། གཡོ་བའི་བསླད་པ་དང་བཅས་པ་གཡོ་བ། ལགས་སོ། གཉིས། ལྷ་རམས་པ་བློ་བཟང་རྒྱ་མཚོ་ལགས། ལགས་སོ། ད་ལྟ་རྒན་དྲི་བ་དེ་ལས་འཕྲོས་ནས་སྤྱིར་བཏང་དྲི་བ་གཅིག་དེ་སླེབས་སོང་ར། ག་རེ་ཟེར་ན་བསམ་གཏན་བཞི་པ་ལ་དབུགས་འབྱུང་རྔུབ་ཡོད་ན་བྱེ་བྲག་བཤད་མཛོད་ཆེན་མོའི་ནང་ལོགས་ལ། བསམ་གཏན་བཞི་པ་དེ་ཨ་ནི་ཐུན་མོང་མ་ཡིན་པའི་ལས་ལ་བརྟེན་ནས་གྲུབ་པ་ཡིན་ཙང་བསྐལ་པ་ཆགས་འཇིག་གི་ཁོངས་སུ་མི་གཏོགས་ཟེར་གྱི་ཡོད་རེད་བ། གལ་སྲིད་རླུང་ཡོད་ན་རླུང་གི་འཇིག་པ་མེད་པ་ག་རེ་ཡིན་ན་ཟེར་གྱི་དོགས་པ་ཅིག་སླེབས་ཀྱི་ཡོད་རེད་ར། དེ་ལ། ལགས་སོ། དེ། ད་དྲི་བ་ཡིན། ད་དེ་རྒན་གྱིས་དེ་སྣོན་པའི་འདྲ་བོ་བྱས། ད་གཙོ་བོ་དེ་ང་རང་རང་གི་དྲི་བ་ཡིན། རྒན་གྱིས་འདི་ནས་ཡན་ལག་འདི་ཚོ་མར་གསུངས་འོང་དུས་སྒང་ལ་འདི་ནས་ཡན་ལག་ཡིན་པ་ལ་དངོས་གཞི་ཁྱད་པར་ཅན་གང་ཞིག་ཁྱད་པར་ཅན་གང་ཞིག་གསུང་གི་འདུག་བ། ལགས་སོ་ལགས་སོ། འདི་སྤྱིར་བཏང་བསམ་གཏན་དང་པོ་དངོས་གཞི་ཙམ་པོ་བ་དང་ཁྱད་པར་ཅན་ཟེར་དེ་ཁྱད་པར་ཅན་མ་རེད་བ། མ་རེད་ལགས། ད་བསམ་གཏན་གྱི་དངོས་གཞི་ཡིན་པ་ད་ག་རང་གི་ཁྱད་པར་ཅན་ཆགས་འགྲོ་གི་ཡོད་རེད་པས། ཡོད་མ་རེད་ལགས། འོ་ནི། ཐུན་མོང་མ་ཡིན་པ་གོ་ནུས་མཁན་ད་ལྟ་ངས་ཞུས་སོང་བ་ད་ལྟ། བྱ་བ་གསུམ་ཟེར་སྦྱར་སོང་བ། བྱ་བ་གསུམ་པོ་བྱས་པའི་སྟོབས་ཀྱིས་ཨ་ནི་རང་གི་མཚོན་བྱེད་ཀྱི་དངོས་གཞི་དེ་ཐུན་མོང་མ་ཡིན་པ་གོ་ནུས་མཁན་ཅིག་ལ་ཐུན་མོང་ཁྱད་པར་ཅན་ཟེར་ལ། ཧ་གོ་སོང་། ལགས་སོ། ད་དེ་ནས་ད་དྲི་བ་དེ་ག་རེ་ཡོད་རེད་ཟེར་ན། རྒན་གྱིས་ད་གིན་གསུངས་ཡོང་དུས་སྒང་ལ་གཉེན་པོའི་ཡན་ལག་ཟེར་ལབ་ཡོང་དུས་འདི་ནས་འོག་ས་ལས་ཆགས་བྲལ། བྱེད་པར་བྱེད་མཁན་དེ་ཅེས་གསུང་གི་འདུག་ད་གིན་རྒན་གྱིས་དྲི་བ་གནང་ཡོང་དུས་རྐང་ལག་མགོ་གནོན་པ་ཙམ་རེད་མ་གཏོགས་སྤང་གི་མ་རེད་གསུང་སྟངས་བྱས་ཡོང་དུས་འདི་ལ་ཡང་ཆགས་བྲལ་བྱེད་གསུང་ཡ་གཅིག་འདུག་ར། ད་ང་རང་རང་གི་དོགས་པ་དེ་ག་རེ་རེད་ཟེར་ན། དངོས་གཞིའི་གཉེན་པོའི་ཡན་ལག་དེའི་གཉེན་པོ་བྱེད་ས་དེ་ག་བ་རེད། གཉེན་པོ་ག་འདྲས་བྱས་ནས་བྱེད་ཀྱི་རེད་གཅིག་ཨ་ནི་ཕན་ཡོན་སྦྱར་ཡོང་དུས་སྒང་ལ་དངོས་གནས་བྱས་ན་གཉེན་པོ་བྱེད་པ་ལ་བརྟེན་ནས་ཕན་ཡོན་ཟེར་དུས་འབྲས་བུའི་ཆ་ནས་གོ་དགོས་ཀྱི་ཡོད་དུས་སྒང་ལ། ཁོ་གཉིས་ཡང་སྔ་ཕྱིའི་རིམ་པ་ཤོར་འགྲོ་ངེས་འདྲ་བོ་ཅིག་འདི་ནས་སླེབས་ཡོང་དུས་དེ་ཅིག་ཡོང་གི་འདུག་དེ་ནས་བསམ་གཏན་བཞི་ཡི་གི་དངོས་གཞི་ཡོད་རེད་བ། ངས་དེ་ད་ལྟ་དེ་ལན་ཞིག་ཞུ་བཞག་ལ། གལ་ཆེ་ཤོས་དེ་དེ་མཉམ་པོ་ཡིན་ལས་སླ་བོ་ཞིག་ཡིན་ད། བསམ་གཏན་བཞི་པ་ལ་ཡན་ལག་བཞི་ཡོད་རེད་བ། ད་བསམ་གཏན་བཞི་པའི་དངོས་གཞིའི་ངོ་བོར་གྱུར་པའི་གཙོ་སེམས་ཀྱི་ཡིན་ན་ཡན་ལག་བཞི་ལྡན་ཡིན་པས་ཁྱབ་ཀྱི་ཡོད་རེད་པས། གལ་སྲིད་ཁྱབ་ཀྱི་ཡོད་ན་བསམ་གཏན་བཞི་པའི་དངོས་གཞིའི་ཡན་ལག་དེ་ཚོར་བ་བཏང་སྙོམས་རེད་བ། ད་དག་ཞིང་རྟེན་ཅན་གྱི་གང་ཟག་གི་རྒྱུད་ལ་བསམ་གཏན་བཞི་པའི་དངོས་གཞི་ཡོད་རེད། ཡིན་ན་ཡང་དག་པའི་ཞིང་དུ་ཚོར་བ་བཏང་སྙོམས་མེད་ཟེར། ད་ནང་ཞོགས་ཀས་ངས་ལུང་མང་པོ་ཅིག་དྲངས་ཡིན་པ། འོ་དེ་ཡིན། ཚོར་བ་བཏང་སྙོམས་མེད་ཟེར། ཨོ། ད་ནང་ཞིང་ཀུན་གྱི་ལུང་དཔེ་མང་པོ་དྲངས་ཡིན་པ། འོ་དེ། དག་པའི་ཞིང་ལ་ཚོར་བ་བཏང་སྙོམས་ཡོད་རེད། མེད་ཟེར་ནི་ཞིང་ཀུན་གྱི་མདོ་ན་དཔེ་གསལ་བོ་འདུག་རེད་བ། ད་དེ་ངས་ག་རེ་ཟེར་ན། གཅིག་གྱུར་ག་ཨོ་མ་རེད་མ་རེད། བདེ་བ་ཡང་མ་ཡིན། གཅིག་གྱུར་ག་རེད་བ། བདེ་བ་ཡང་མ་ཡིན་སྡུག་བསྔལ་ཡང་མ་ཡིན་པའི་བཏང་སྙོམས་ག་རེ་ཟེར། བཏང་སྙོམས་པ་མེད་ན་སྡུག་བསྔལ་ལྟ་ག་ལ་ཡོད་ཟེར་ལབ་འདུག་སྡུག་བསྔལ་ག་བ་ཡོང་ཤེས་ཀྱི་རེད། ཨ་ནི་ཚོར་བ་བཏང་སྙོམས་ཡང་མི་འདུག་ག་རྡོག་རྡོག་དེ་རེད་ཤག་ལགས་སོ། ངས་དེ་ལན་དེ་ཕར་འོག་ནས་ཞུ་ཡིན། ཚོར་བ་བཏང་སྙོམས་མེད་ཟེར་ཡ་དེ། ཨ་ནི་ལས་ཉོན་གྱིས་འཕངས་བཞག་རྒྱུ་གི་ལས་ཉོན་གྱི་ད་དཔེར་ན་ཟག་བཅས་ལས་ཉོན་གྱིས་འཕངས་བཞག་རྒྱུ་གི་ཨ་ནི་འབྲས་བུ་དེ་འདྲས་ཅིག་ནི་སྡུག་བསྔལ་མྱོང་བ་དང་བདེ་བ་མྱོང་བ་ཡོད་མ་རེད། བཏང་སྙོམས་ཡོང་བ་མ་རེད་ཟེར་དེ་འདྲས་ཅིག་འགྲེལ་དགོས་བསམ་པ། སྤྱིར་བཏང་ཚོར་བ་བཏང་སྙོམས་མེད་ཟེར་ན་ཁོ་ཁྱོན་ནས་ཡོང་གི་ཡོད་མ་རེད་གོ། དེ་གཅིག་ཞུ་ཡ་ཡིན། དེ་ནས་ངས་ད་ལྟ་གོང་གི་ཁྱེད་ཀྱི་ད་ལྟ་རྟོག་པ་གི་གཉེན་པོ་བྱེད་ཚུལ་དེ་ག་རེ་རེད་ཟེར་ཡོང་དུས། རྟོག་པ་ཁོ་རང་དང་དེ་གི་དངོས་གཉེན་ཆགས་དགོས་མ། ཐག་བསྲིང་བའི་གཉེན་པོ་ལ་ཆགས་དགོས་ར། དངོས་གཞིའི་གཉེན་པོ་གཉེན་པོ་ཡན་ལག་དེ་ཐག་བསྲིང་བའི་གཉེན་པོ་བྱེད་ཀྱི་ཡོད་རེད། དངོས་གཉེན་དེ་དངོས་སུ་གནོད་པ་བྱེད་མཁན་དེ་དེ་འདྲེན་བྱེད་ཀྱི་ཉེར་བསྡོགས་དེ་གི་བྱེད་དགོས་ར། ཉེར་བསྡོགས་ཀྱི་ངོ་བོར་གྱུར་པའི་དེ་གི་དངོས་སུ་ད་ཁོ་ཡིད་འདྲ་བོ་སྤྲད། ཨ་ནི། ད་ལྟ་དངོས་གཞིའི་ངོ་བོར་གྱུར་པའི་གཉེན་པོ་ཡན་ལག་དེའི་གི་ག་རེ་བྱས་སོང་། ད་ང་ཚོ་ཡིན་ན་ཐག་བསྲིང་བའི་གཉེན་པོ་རྣམ་གྲོལ་ལམ་ཟེར་དེའི་སོགས་འདྲ་བོ་ཅིག་རེད། ཡིན་ན་ད་རྣམ་གྲོལ་ལམ་སྤང་བ་མཚན་ཉིད་པ་མ་ཡིན་འོང་དུས་རྣམ་གྲོལ་ལམ་མཚན་ཉིད་པ་ད་བཞག་ཡོད་མ་རེད་ཟེར་དེ་གཅིག་ཡིན། དེ་ནི་ད་ལྟ་ཕན་ཡོན་གྱི་ཡན་ལག་དང་ཁོ་གཉིས་པོ་དེ་གོ་རིམ་གྱིས་ནི་ག་རེ་ཡིས་ཐོབ་དགོས་མ་རེད་ཟེར་འོང་དུས། ད་ད་ལྟ་དེ་ཐག་བསྲིང་བའི་གཉེན་པོ་ལ་བཞག་འོང་དུས་དེའི་གི་ག་རེ་ཟེར་ན་འོག་མའི་སྣོད་རུང་དུ་གོང་མའི་དངོས་གཞི་བྱས་པའི་སྣོད་རུང་དུ་བྱས་པ་དང་། ད་འགྲིག་སོང་། དེ་ཧ་གོ་སོང་། དེ་གཉིས་མཉམ་དུ་ཡོང་དུས་ཁོ་གཉིས་ད་གཉེན་པོ་ཡན་ལག་དང་ཕན་ཡོན་གཉིས་པོ་ལ་འཇུག་མཉམ་དུ་སླེབས་ཀྱི་རེད་མ་གཏོགས་སྔ་ཕྱི་རིམ་བཞིན་དུ་སླེབས་ཀྱི་མ་རེད། ཐག་བསྲིང་བའི་གཉེན་པོ་ལ་བྱེད་ཀྱི་ཡོད་ན་ཨ་ནི་བྲལ་གཞི་ཟེར་དུས་ཞེ་ཚིག་རྒྱག་གི་འདུག་བ། ཐག་བསྲིང་བའི་གཉེན་པོ་བྱས་ན་ཁོ་བྲལ་ཚར་ཕྱོགས་དེ་ལ་ཕར་ཐག་བསྲིང་ཡ་དེ་རེད་བ། ཞེ་ཚིག་ཅིག་རྒྱག་འདུག་འདི་ག་རེ་རེད། ག་རེ་གོ། བྲལ་གཞི་ཟེར་གསུང་གི་འདུག་བ། འོག་སའི་ཉོན་མོངས་ལས་བྲལ་བར་གྱིས་ཟེར་དུས་བྲལ་བར་བྱ་བ་བྱེད་པའི་གི་གནས་སྐབས་རེད། རེད་རེད། དེ་བྱ་བ་བྱས་ཟིན་པ་རེད་བ་ད། བྱས་ཟིན་པ་ལ། བྱས་ཟིན་པ་ལ་ཅིག་བྱ་ཚིག་དེ་སྦྱར་དགོས་རེད་བ། ང་ཚོ་ང་འགྲོ་ཟིན་ཟེར་དེ་གོ་དེ་སོང་ཟིན་ཟེར་དེ་ཡིན་གཅིག་མིན་གཅིག་དེ་མ་ཐག་པ་དེ་དགོས་ཀྱི་ཡོད་མ་རེད། དེ་གཅིག་གཅིག་དེ་ནས་རྒན་གྱིས་གསུང་ཡ་དེ་ལ་སྲིད་ཞི་ཟེར་ན་ཅི་བྱེད་ར། མཐོང་སྤང་དེ་ལ་ཕལ་ཆེར་ཨ་ནི་འཇིག་རྟེན་ཞི་རགས་རྣམ་པ་ཅན་གྱི་ལམ་ལ་བརྟེན་ནས་མར་སྐྱོན་ཡ་ཡོད་མ་རེད་ཟེར་ན། མཆིམས་མཛོད་ཀྱི་བོད་ཀྱི་མཛོད་གནས་བྱེད་པའི་སྐབས་སུ་མཐོང་སྤང་སྐོར་དགུ་བྱེད་སྟངས་ཅིག་ཡོད་རེད་བ། ཡོད་ར། སྐོར་དགུ་བྱེད་སྟངས་དེ་ག་རེ་རེད་ཟེར་ན་མཐོང་ལམ་བར་ཆད་མེད་ལམ་ལ་བརྟེན་ནས་སྐོར་དགུ་བྱེད་ཡ་ཡོད་མ་རེད། འོ་ན་ག་བ་ལ་བརྟེན་ནས་བྱེད་རེད་ཟེར་ན་འཇིག་རྟེན་པའི་བར་ཆད་མེད་ལམ་ལ་ལྟོས་ཏེ་བྱ་རེད། ཁོ་གཉིས་ཕལ་ཆེར་མཉམ་པོ་མཉམ་པོ་འགྲོ་གི་ཡོད་ས་རེད། ལགས་སོ། དགེ་བཤེས་ཨ་ནི་ཐབས་མཁས་ལགས། ཨ་ནི་མཁན་པོ་དཀོན་མཆོག་རྣམ་དག་ལ་གྲ་སྒྲིག་གནང་རོགས་གནང་། མཁན་པོ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ད་ལྟ་རྒན་བློ་རྒྱམ་གྱིས་ཕར་དྲི་བ་དང་དེ་འདྲ་བོ་འདྲ་བོ་འདྲ་བོ་ཆགས་ཀྱི་འདུག་རེད་བ། ཨ་ནི་ད་ལྟ་ཉེར་བསྡོགས་དེ་ལ་ཨ་ནི་ཁྱོད་རང་གི་གཉེན་པོའི་ཡན་ལག་མི་བཞག་པའི་རྒྱུ་མཚན་དེ་ཉེར་བསྡོགས་དེ་འོག་ས་ལས་ཨ་ནི་འདོད་ཆགས་དང་བྲལ་ཡོད་མ་རེད་ཟེར་བ། བྲལ་མེད་པ་ཡིན་ཙང་ཨ་ནི་དེ་གི་ཨ་ནི་ཕན་ཡོན་གྱི་ཡན་ལག་ཡོད་མ་རེད། ཕན་ཡོན་གྱི་ཡན་ལག་ཡོད་མ་རེད། དེ་ཕན་ཡོན་གྱི་ཡན་ལག་མེད་པ་ཡིན་ཙང་ཨ་ནི་ཁོ་གཉེན་པོའི་ཡན་ལག་རེད་བཞག་ཤེས་ཡོད་མ་རེད་ཟེར་གསུངས་སོང་། གསུངས་པ་ཡིན། དེ་ཤོག་ངའི་སྒྲུབ་བྱེད་ཀྱི་ཟུར་གཅིག་རེད། ད་ཨ་ལས་ད་བ་དྲི་བ་གཅིག་ཡིན་ད་གི། ཨ་ནི་ད་སྤྱིར་བཏང་གི་གཉེན་པོ་དང་ཕན་ཡོན་ལ་འོང་དུས་དཔེར་ན་ང་ཚོ་མོས་པ་སྒོམ་ལམ་འདྲ་བོ་ཅིག་ཡིན་ན་མོས་པ་སྒོམ་ལམ་བསྒོམས་ནས་དེ་བསྒོམས་པའི་སྐད་ཅིག་གཉིས་པ་ནས་ཕན་ཡོན་གྱི་བསྒོམས་པའི་ཕན་ཡོན་གྱི་ཡན་ལག་དེ་སྐད་ཅིག་གཉིས་པ་ནས་སླེབས་འདུག་བ། རེད་མ་རེད། འོ་དེ་འདྲ་སྦྱོར་བ་བསྒོམ་པའི་སྦྱོར་བའི་ཕན་ཡོན་འདྲ་བོ་ཡིན་ན་སྦྱོར་བའི་ཡོན་ཏན་འདྲ་བོ་ཡིན་ན་སྦྱོར་བ་བསྒོམ་པའི་སྐད་ཅིག་གཉིས་པ་ནས་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ད་དཔེར་ན་སྦྱོར་བ་མཐའ་ཡས་ཀྱི་ཅིག་ཡོད་རེད་བ། དཔེར་ན་བསམ་གཏན་དང་པོའི་དངོས་གཞི་སྦྱོར་བ་མཐའ་ཡས་ཀྱི་ཅིག་ཡོད་རེད་བ། ལགས་སོ། འོ་དེ་འདྲ་བོ་དེ་གས་ཨ་ནི། འདོད་པའི་ཉོན་མོངས་ཀྱི་དངོས་གཉེན་བྱེད་དགོས་རེད། འདོད་པའི་ཉོན་མོངས་ཆུང་ངུ་ཀོ་མཐའ་མ་དེ་གི་དངོས་གཉེན་བྱེད་ཀྱི་རེད་མ་རེད། རེད། རེད་བ། དེ་དོན་དེ་སྐད་ཅིག་གཉིས་པ་ནས་སྦྱོར་བ་མཐའ་ཡས་འབྲས་བུའི་ཡིད་བྱེད་སྐྱེ་ཡོང་དུས་ཨ་ནི་བསམ་གཏན་དང་པོའི་དངོས་གཞི་ཐོབ་ཡོང་དུས་ཨ་ནི་འདོད་པའི་ཉོན་མོངས་སྤང་བའི་རྣམ་གྲོལ་ལམ་ཐོབ་ཀྱི་ཡོད་རེད་བ། རེད་མ་རེད། རེད་བ། འོ་དེ་འདྲ་ཡིན་དུས་ད་སྦྱོར་བ་མཐའ་ཡས་འབྲས་བུའི་ཡིད་བྱེད་དེ་གཉེན་པོའི་ཡན་ལག་རེད་མ་རེད། འདོད་པའི་ཉོན་མོངས་སྤོང་བྱེད་ཀྱི་གཉེན་པོའི་ཡན་ལག་མ་རེད། མ་རེད། ཨ་ནི་ཁོ་གི་གཉེན་པོ་བྱེད་ཀྱི་རེད་མ་རེད། གཉེན་པོ་བྱེད་ཀྱི་རེད། གཉེན་པོ་བྱེད་ཀྱི་རེད་བ། ངས་དེ་གཉེན་པོའི་ཡན་ལག་ཟེར་ཡ་དེ་གཉེན་པོ་བྱེད་པ་ཙམ་གཅིག་ལ་བཞག་གི་མ་རེད། ཨ་ནི། བྱས་ཙང་ངས་དངོས་གཞི་ཡིན་པ་ཙམ་གཅིག་ཀྱང་འགྲིག་གི་མ་རེད། གཉེན་པོ་བྱེད་པ་ཙམ་གཅིག་གིས་འགྲིག་གི་མ་རེད། དེ་ནས་འོག་སའི་ཉོན་མོངས་དེ་ལ་གཉེན་པོ་བྱེད་པ་དང་གཉེན་པོ་བྱེད་པའི་ལྡོག་ཆ་ནས་ཁོ་རང་ག་རེ་ཟེར་ན། ནི་གོ་བྱེད་དུ་རུང་དགོས་ཀྱི་འདུག་དངོས་གཞི་དེ་གི་གོ་བྱེད་དུ་རུང་དགོས། དངོས་གཞི་དེ་གི་མཚོན་བྱེད་དུ་འགྲོ་དགོས་ཀྱི་འདུག་ཟེར་ཡ་དེ་དེ་རེད་ད། འདི་ཡན་ལག་ཟེར་ཡ་དེ་ཨ་ནི་དངོས་གཞི་དེ་གི་མཚོན་བྱེད་དང་གོ་བྱེད་དང་གསལ་བྱེད་དུ་འགྲོ་དགོས་ཀྱི་རེད་ཟེར་ཡ་དེ་རང་རང་གི་བྱ་བ་བྱེད་པའི་ལྡོག་ཆ་ནས་དངོས་གཞི་དེ་དང་དེ་མཚོན་པར་བྱེད་དགོས་ཀྱི་འདུག་སྤྱིར་བཏང་གི་གཉེན་པོ་བྱེད་པ་ཙམ་དུ་ཡོད་ཆོག་གི་རེད། ཡིན་ན་དེ་ཙམ་གཅིག་གི་གཉེན་པོ་ཡན་ལག་ལ་བཞག་གི་མིན་ཟེར། བསམ་གཏན་དང་པོ་དངོས་གཞི་ཐོབ། མཁན་པོ་ཨ་ནི་དཀོན་མཆོག་རྣམ་དག་ལགས། ཨ་ནི་སློབ་དཔོན་ཚེ་རིང་སྦྱིན་པ་ལགས་གྲ་སྒྲིག་གནང་རོགས། ཡ་ལ་རྒན་ལགས། དེ་ནས་དྲི་བ་ཅིག་གཉིས་ཐུང་ཐུང་གཉིས་རེད་བ་ལ། ད་ལྟ་དེ་ཁྱེད་ཀྱིས་འདི་ནང་ལ་ཚོར་བ་དངོས་གཞི་ཚོར་བ་སྐོར་སྐབས་སུ་རེད་བ་ལ། ད་ཇི་ལྟར་ང་ཚོ་བསམ་གཏན་གྱི་དེ་བཤད་པའི་སྐབས་སུ་སེམས་སྡེ་དང་ཡིད་སྡེ་ཟེར་བཤད་ཀྱི་འདུག་བ། སེམས་སྡེ་དང་ཡིད་སྡེ་ཟེར་ཇི་ལྟར་སེམས་དང་ཡིད་དེ་གཅིག་པ་འདྲ་བོ་ཆགས་ཀྱི་རེད་བ། ཡིན་ནའང་ད་སེམས་སྡེ་དང་ཡིད་ཀྱི་བདེ་བ་དང་སེམས་ཀྱི་བདེ་བ་ཟེར་ཡ་དེ་ག་འདྲ་སེ་གོ་བ་ལེན་གྱི་ཡོད། ལགས་སོ། ད་ལྟ་གཅིག་དེ་རེད་བ། ལགས་སོ། ད་ལྟ་ངས་དེ་ལ་ལན་ཞུ་བྱ་བ་ར། ལགས་སོ། མཉམ་དུ་ཞུ། ད་ལྟ་ཡིད་བདེ་ཟེར་ཡ་དེ་བསམ་གཏན་གསུམ་པའི་ནས་སེམས་མ་ཡིན་པའི་ཡིད་ཤེས་འཁོར་བྱུང་གི་ཚོར་བ་ཡིད་དུ་འོང་བ་ཚང་མ་ལ་ཡིད་བདེ་ཟེར་ལབ་དགོས་རེད། སྔགས་ཀྱི་ནང་ལོགས་ནས། ཨ་ནི་སེམས་བདེ་ཟེར་ཡ་དེ་བསམ་གཏན་གསུམ་པའི་ནས་ཡིད་ཤེས་འཁོར་བྱུང་གི་བདེ་བ་ད་ག་རང་ལ་སེམས་བདེ་དེ་ཁོ་ན་རང་ལ་སེམས་བདེ་ཟེར་བཞག་ཡོད་རེད། དེ་དང་དེ། ཨ་ནི་སློབ་དཔོན་ཨ་ནི་ཚེ་རིང་སྦྱིན་པ་ལགས། ཨ་ནི་ཤེས་རབ་རྣམ་རྒྱལ་ལགས་ཨ་ནི་གྲ་སྒྲིག་གནང་། ལགས་སོ་ལགས། དགེ་ལགས། ཨ་ནི་མཁན་པོར་དྲི་བ་ཞུ་ཡ་དེ་ད་ལྟ་དེ་བསམ་གཏན། ད་བསམ་གཏན་བཞི་ཡི་ནི་ཞི་རགས་རྣམ་ཅན་གྱི་ཉེར་བསྡོགས་སྦྱོར་བ་ལ། དེ་འདྲའི་ཞི་རགས་རྣམ་ཅན་གྱི་ཉེར་བསྡོགས་ད་ཉེར་བསྡོགས་ཡེ་ཤེས་དྲུག་ཟེར་ན་བདུན་ཟེར་ན་གང་ལྟར་དེ་འདྲའི་གི་ད་ལྟ་དེ་ད་འཇིག་རྟེན་པའི་སྒོམ་ལམ་སྐོར་དགུ་ལ་སོགས་པ་དེ་འདྲའི་བཞག་ཡོང་དུས་ག་ལ་དེ་གི་གཉེན་པོ་མགོ་གནོན་ཙམ་བྱེད་ཀྱི་རེད་མ་གཏོགས་ཨ་ནི་མི་གི་དེ་ད་འདོད་པའི་ཉོན་མོངས་ལ་སོགས་པ་དེ་ཨ་ནི་སྤང་ཐུབ་མ་རེད་ཟེར་ཅིག་དེ་འདྲའི་གསུངས་སོང་ལ། ལགས་སོ། དེ་ག་རང་རེད་བ་ལ། ད་དེ་ཁྱབ་ཟེར་ལབ་ཀྱི་རེད་ག་འདྲ་རེད་ལ། ཨོ་ལགས་སོ། ཉོན་མོངས་པ་རྩ་བ་གྲངས་ཅན་གྱི་ཚིག་ཉོན་མོངས་པ་སྣ་གཅིག་ཀྱང་མི་སྤང་སྤང་མི་འདུག་པས་ཁྱབ་ཟེར། ད་ལྟ་འདི་རེད། ད་ཁམས་ཞི་རགས་རྣམ་ཅན་གྱི་ལམ་ཡིན་ན། ལགས་སོ། དེ་ཡིན་ད་ཨ་ནི་ད་ལྟ་དེ། མཐོང་ལམ་རྗེས་ཐོབ་ཀྱི་གནས་སྐབས་སུ་ཨ་ནི་ཞི་གནས་ཤེས་བྱའི་སྤྱོད་པ་བ་དེ་གིས་ཨ་ནི་ཞི་རགས་རྣམ་ཅན་གྱི་ཉེར་བསྡོགས་བསྒོམས་པ་ལ་བརྟེན་ནས་ཡི་གེ་ལ་ག་རེ་ཟེར། རྒྱུན་ཞུགས་ཀྱི་མ་གཏོགས་ད་ལྟ་དེ་ཕྱིར་འོང་དང་ཕྱིར་མི་འོང་གི་འབྲས་བུ་ཐོབ་སྟངས་ཤིག་ཡོད། དེ་གིས་ད་ལྟ་དེ་སྤང་བྱ་མཚན་ཉིད་པ་དེ་མ་སྤོང་ན་དེ་འབྲས་བུ་དེ་ག་འདྲ་ཐོབ་ནས་ཆོག་པ་བཞག་སྤང་བྱ་མཚན་ཉིད་པ་སྤང་གི་མ་རེད། ད་རྒྱུན་ཞུགས་ཀྱི་འབྲས་བུ་ཕྱིར་འོང་གི་འབྲས་བུ་ཐོབ་པ་ལ་མ་ད་དེ་ཁོ་མངོན་པ་མཛོད་དེ་ཡང་མངོན་པ་མཛོད་དེ་དང་མངོན་པ་མཛོད་ཀྱི་ལུགས་བཤད་དགོས་ར། ཁྱེད་དང་མངོན་པ་མཛོད་ཀྱི་ལུགས་བྱས་ན་ད་སྤང་བྱ་མཚན་ཉིད་པ་སྤང་ཡ་ཁོ་ར་ཡོད་རེད་བ། ལ་མེད་ད། ད་ལྟ་དེ་གའི་དེ་སྤང་བྱ་ནི་ད་ལྟ་དེ་སྤང་བྱ་དེ་མཛོད་ལུགས་ཡོད་ཀྱང་བྱས་ན་སྤང་བྱ་སྤང་ཟེར་ཡ་དེ་འདོད་པའི་ཉོན་མོངས་སྣ་གཅིག་མ་སྤང་ཟེར་ལབ་ན་ཨ་ནི་མ་རེད། ད་འདོད་མངོན་པ་མཛོད་ཀྱི་ལུགས་བཞག་བྱས་ན་ངས་སྤང་བྱ་སྤང་ཡ་ཡོད་རེད་ཟེར། ཁམས་ཞི་རགས་རྣམ་ཅན་གྱི་འོག་མའི་ལམ་སྤང་ཐུབ་ཀྱི་རེད། སྲིད་རྩེ་གི་སྤང་བྱ་མ་གཏོགས་པ་གཞན་པ་ཆ་ཚང་སྤང་ཐུབ་ཀྱི་རེད་ཟེར་ཞུ་ཡིན་པ། ལགས་སོ། ད་ཀུན་བཏུས་ལུགས་ཡོད་ཀྱང་བྱས་ན་དེ་སྤང་མི་ཐུབ་ཡ་དེ་ག་རེ་བཤད་དགོས་རེད། ད་ལྟ་དེ་འབྲས་བུ་ཐོབ་ཚུལ་དེ་བཤད་ཡོང་དུས་དེ་གཞི་བཞག་བཤད་དགོས་ར། ལགས་སོ། དེ་ཡིན་ཙང་ད་ལྟ་དེ་སྤང་མི་ཐུབ་ཡ་ཉོན་མོངས་དེ་ག་ནས་ཀུན་བཏུས་ལུགས་ཡོད་ཀྱང་བཟོ་ནས་དེ་མངོན་པ་གོང་མ་ལུགས་ཡོད་ཀྱང་ཟེར་གི་རེད། ག་འདྲ་ཟེར་བ། ལགས་སོ། མངོན་པ། དེ་ཡིན་ན་ད་དེ་སྤང་འོག་མིན་ལས་སྤང་ཟེར་ཡ་དེ་གོང་མས་སྤང་མ་ཐུབ་ཡ་ཉོན་མོངས་དེ་ག་རེ་ངོས་འཛིན་བྱེད། ག་རེ་ཟེར། འོག་མ་དེ་མཛོད་ལུགས་ཡོད་ཀྱང་བྱས་ན་ཡིན་ཞེ་ན་ཞི་རགས་རྣམ་ཅན་གྱི་ལམ་དེ་གིས་སྤང་ཐུབ་ཀྱི་རེད་ཟེར། ལགས་སོ། རྒྱུན་ཞུགས་ཀྱི་འབྲས་ཕྱིར་འོང་འབྲས་བུ་དང་ཕྱིར་མི་འོང་འབྲས་བུ་ཐོབ་ཀྱི་རེད་ཟེར། ལགས་ཡིན། ད་སྲིད་རྩེ་མ་གཏོགས་མན་ཆད་ཀྱི་སྒོམ་ལམ་སྒོམ་སྤང་ཐུབ། འདོད་ཉོན་དྲུག་པ་མན་ཆད་ཕྱིར་འོང་འབྲས་བུ་སྤང་བྱ་བྱས། ཨ་ནི་འདོད་ཉོན་དགུ་པ་དེ་ཕྱིར་མི་འོང་སྤང་བྱ་རེད་བ་ལ། ད་ག་རང་ད་ག་རང་། དེ་ཡིན་ཙང་ཨ་ནི་འཇིག་རྟེན་ཞི་རགས་རྣམ་པ་ཅན་གྱི་ལམ་ལ་བརྟེན་ནས་ཨ་ནི་འདོད་ཉོན་དྲུག་པ་དང་དགུ་པ་དེ་མཛོད་ལུགས་ཡོད་ཀྱང་བྱས་ན་སྤང་ག་འདྲ་དེ་སྤང་དགོས་རེད། མཛོད་ལུགས་ཡོད་ཀྱང་བྱས་ན་སྤང་ཐུབ་དགོས་རེད། ད་དེ་མངོན་པ་ཀུན་བཏུས་ལུགས་ཡོད་ཀྱང་སྤང་མི་ཐུབ་ཡ་དེ་ག་འདྲ་ངོས་འཛིན་བྱེད་དགོས་རེད། དེ་ལྟར་ཀུན་བཏུས་ལུགས་བཞག་བྱས་པ་ཡིན་ན་ད་ཁོ་ང་ཚོ་ག་རེ་ཟེར་ན། འདི་ཡི་སུན་ཕྱུང་མེད་པར་ནི་དེ་སྤོང་བར་ནི་ནུས་མ་ཡིན་ཟེར། ཚད་མ་རྣམ་འགྲེལ་ལེའུ་གཉིས་པའི་སྐབས་སུ་ཨ་ནི་བདག་ལྟ་ཟློག་པར་བྱེད་པ་ལ་བདག་ལྟའི་ཞེན་ཡུལ་སུན་ཕྱུང་དགོས། བདག་མེད་གཏན་དུ་གྲོལ་ལམ་ཡིན་ཟེར་ཏེ་དེའི་ཐོག་ནས་འགྲོ་རོགས། ད་དེ་བྱེད་དུས་ཉོན་མོངས་དེ་གི་ཞེན་ཡུལ་སུན་མ་ཕྱུང་ན་གཉེན་པོ་ག་འདྲའི་འདྲ་བོ་ཅིག་ཡིན་ན་ཡང་ཁོ་སྤང་ཐུབ་ཀྱི་ཡོད་མ་རེད་ཟེར་ཏེ་ང་ཚོ་དེའི་ཐོག་ནས་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་སྟངས་དང་ཆ་ཚང་དེའི་ཐོག་ནས་འགྲོ་དགོས་ར། དེ་བྱེད་དུས་ ཨོ་ལགས་སོ། ཤེས་རབ་རྣམ་རྒྱལ་ལགས་ཨ་ནི་པ་སངས་མཁན་པོ་པ་སངས་དར་རྒྱས་ལགས་ཨ་ནི་གྲ་སྒྲིག་གནང་རོགས། ལགས་སོ། ཨ་ནི་ངའི་གི་དེ་དྲི་བ་ཞུ་ཡས་དེ་འདི་ཡིན། མཁན་པོ་གི་དེ་ཞི་གནས་སྐོར་དེ་བྲིས་འདུག་དཔེ་ཆ་ལྷག་མཐོང་དུ་ཟུར་དུ་བྲིས་གནང་ཡོད་ས་མ་རེད། དེ་ང་རག་མ་སོང་། ད་ཡིན་ན་ཁྱད་པར་གང་ཡང་མི་འདུག་ད་ལྟ་བསམ་གཟུགས་ཡིན་གོ་འདི་གོ་ཞི་གནས་དང་ལྷག་མཐོང་གཉིས་གཙོ་ཆེན་པོ་ཞིག་གླེང་དགོས་རེད་བ། ད་ངས་གི་འདི་ཞུ་ཡས་ཡིན། སྟོང་པ་ཉིད་ཡོད་རེད་བ། ལགས་སོ། ཨོ་སྟོང་པ་ཉིད་ལ་ཨ་ནི་ཞི་གནས་ཐོབ་སྟངས། སྟོང་པ་ཉིད་ལ་དམིགས་པའི་ཨ་ནི་སྒོམ་བྱུང་ཐོབ་སྟངས། ཨ་ནི་སྟོང་པ་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་སྟངས། འོ་དེ་གོ་རིམ་གྱི་རིམ་པ། དེ་སྤྱིར་བཏང་ནས་ཞི་གནས་སྔོན་དུ་ཐོབ། དེའི་མཇུག་ཏུ་ལྷག་མཐོང་ཐོབ་དགོས་རེད་བ། དགོས་རེད། ད་སྟོང་པ་ཉིད་ལ་དམིགས་པའི་གི་ཞི་གནས། སྟོང་པ་ཉིད་དམིགས་པའི་སྒོམ་བྱུང་། ཨ་ནི་སྟོང་པ་ཉིད་ལ་དམིགས་པའི་གི་ཨ་ནི་ལྷག་མཐོང་། འོ་དེ་ཡི་རིམ་པ་དེ་ཨ་ནི་ཐེག་པ་ཆེན་པོའི་གི་ལམ། ཐོག་མར་སྟོང་པ་ཉིད་རྟོགས་སྟངས་ཀྱི་ལམ་གྱི་གནས་སྐབས་སུ་ཨ་ནི་གོ་རིམ་འདྲ་ག་འདྲ་ག་འདྲ་ཞིག་འཇོག་དགོས་རེད། ད་དེ་ངས་ཕར་རྩོམ་ཤོག་གི་ནང་ལོགས་ལ་བྲིས་བཞག་ཡོད། མཐའ་མ་དེ་ལ། སྟོང་ཉིད་ལ་དམིགས་པའི་ཞི་གནས་དེ་ག་དུས་ཐོབ་དགོས་རེད་ཟེར་ཏེ་ཚོགས་ལམ་ཆེན་པོ་ནས་ཐོབ་དགོས་རེད། སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ་ཐོབ་པ་དང་སྦྱོར་ལམ་ཐོབ་པ་དུས་མཉམ་རེད་ཟེར། འོ་ད་དེ་ངས་ད་ལྟ་རྩོམ་ཤོག་གི་མཐའ་མ་ལ་བྲིས་ཡོད། ཨ་ཆ། ལགས་སོ། དེ་ནི་འདི་ཐོབ་རེད་བ། སྟོང་པ་ཉིད་ལ་དམིགས་པའི། སྟོང་པ་ཉིད་ལ་དམིགས་པའི་ཞི་གནས་དེ་ཚོགས་ལམ་ཆེན་པོ་ནས་ཐོབ་རེད་ཟེར་ཏེ། ང་ཚོ་ད་ལྟ་ཀུན་བཏུས་ཀྱི་ལུང་། སྒོམ་བྱུང་ཡང་རུང་གི་རེད་ཟེར། མངོན་པ་ཀུན་བཏུས་སྐབས་སུ་ཡོད་རྒྱུ་དེ་དེ་ཁུངས་དྲངས་ནས་ཀུན་མཁྱེན་ཆེན་པོའི་གྲུབ་མཐའ་མཛོད་རེད། སྟོང་པ་ཉིད་ལ་སྒོམ་བྱུང་ཐོབ་རེད་བ། ཐོབ་རེད་ལ། ཚོགས་ལམ་ཆེན་པོའི་སྐབས་སུ་བྱང་ཆུབ་སེམས་དཔའ་དང་། ད་ཚོགས་ལམ་གྱི་གནས་སྐབས་སུ་དེའི་གནས་སྐབས་སུ་སྟོང་པ་ཉིད་ལ་དམིགས་པའི་གི། ཞི་གནས་ཐོབ་རེད། ཞི་གནས་ཐོབ་རེད་བ། ལགས་སོ་ལགས་སོ། ད་སྟོང་པ་ཉིད་ལ་དམིགས་པའི་སྒོམ་བྱུང་གི་བློ་ཐོབ་རེད་བ། ཐོབ་རེད་ཐོབ་རེད་ལ། ད་ལྷག་མཐོང་ཐོབ་ཡ་ཡ་དེ་ག་འདྲ་ཞིག་ལེན་དགོས་རེད། ད་ད་དུང་ད་ལྷག་མཐོང་ཐོབ་རེད། ད་ལྷག་མཐོང་ཐོབ་ནས་ཙམ་པ་ལ། ཞི་ལྷག་ཟུང་འབྲེལ་དུ་ཆགས་ཡོད་མ་རེད། ད་ཞི་ལྷག་ཟུང་འབྲེལ་ཆགས་ཡ་ག་འདྲ་ཆགས་པ་རེད། ཞི་ལྷག་ཟུང་འབྲེལ་ཆགས་པ་དང་ཨ་ནི་སྦྱོར་ལམ་ཐོབ་པ་དུས་མཉམ་བརྩི་དགོས། མ་རེད་ད། ལྷག་མཐོང་ཐོབ་ཚར་དུས་ཞི་ལྷག་ཟུང་འབྲེལ་དེ་ལ་ཞི་ལྷག་ཟུང་འབྲེལ་གྱི་ཨོ་ལགས་སོ། མཁན་པོ་ཨ་ནི་པ་སངས་དར་རྒྱས་ལགས་གསུང་རོགས། ཞི་གནས་ཀྱི་ཉམས་ལེན་ཐོབ། ལྷག་མཐོང་གི་ཉམས་ལེན་ཐོབ། ཁོ་གཉིས་ཟུང་དུ་མ་འབྲེལ་ལྷག་མཐོང་། ཟུང་དུ་འབྲེལ་སྟངས་དེ་དཔེར་ན་ཡུལ་སྟོང་པ་ཉིད་ལ་དམིགས་ནས་རྩེ་གཅིག་ཏུ་གནས་པའི་ནུས་པ་ཐོབ་པ་ལ། དེ་ནས་ཤིན་སྦྱངས་ཀྱི་སྟོབས་ཀྱིས་རྩེ་གཅིག་ཏུ་གནས་པའི་ནུས་པ་ཐོབ་པ་ལ་ཞི་གནས་ཐོབ་པ་ཟེར། ད་ག་རང་ལྷག་མཐོང་ཐོབ་པ་ཞི་གནས་ཐོབ་པ་ཆགས་དགོས་རེད། ཞི་ལྷག་ཟུང་འབྲེལ་ཟེར་ཡ་དེ་དཔྱད་སྒོམ་གྱིས་ཁོ་ག་རེ་ཟེར་ན་ཤིན་སྦྱངས་ཀྱི་བདེ་བ་དེ་འདྲེན་ཐུབ་པ་ཅིག་དགོས་ཀྱི་རེད། དེ་ནས། དེའི་རྩེ་གཅིག་ཏུ་གནས་པ་ཙམ་དུ་མ་ཟད་དཔྱད་སྒོམ་གྱིས་ནི་ཤིན་སྦྱངས་ཀྱི་བདེ་བ་འདྲེན་ཐུབ་མཁན་ཅིག་དགོས་ཀྱི་རེད། ད་དེ་ད་ལྟ་མི་ཕམ་རིན་པོ་ཆེ་གསུང་མདོ་སྡེ་རྒྱན་གྱི་སྐབས་སུ་གསུང་སྟངས་དང་། ཨ་ནི་ད་ལྟ་རྒྱལ་ཚབ་རིན་པོ་ཆེ་རྣམ་བཤད་སྙིང་རྒྱན་གསུང་རྒྱུ་གཅིག་པ་གཅིག་རྐྱང་རེད། བྱས་ཙང་རྩེ་གཅིག་པའི་ངང་ནས་དཔྱད་པ་བྱེད་ཡ་དེ་ཞི་ལྷག་ཟུང་འབྲེལ་རེད་བ། རྩེ་གཅིག་པ་དེ་ཏིང་ངེ་འཛིན་ཞི་གནས་བྱས། དཔྱད་པ་བྱེད་པའི་ཤེས་རབ་དེ་ལྷག་མཐོང་རེད། འགྲིག་ཤག་ཨོ་ལགས་སོ། ཨ་ནི་མཁན་པོ་པ་སངས་ རྩེ་གཅིག་ཏུ་གནས་བཞིན་པའི་སྒང་ནས་ནི་དཔྱད་པ་བྱེད་ཐུབ་མཁན་ཅིག་ཆགས་ན་ཨ་ནི་ཞི་ལྷག་ཟུང་འབྲེལ་ཆགས་ཀྱི་རེད། ལགས་སོ་མཁན་པོ། མཁན་པོ་དེ་ནས་ད་ལྟ་འདི་ཡོད། ཁྱེད་ཚོ་ཆགས་ཀྱི་མ་རེད་ཟེར། ངས་ཚོགས་ལམ་སྐད་ཅིག་དེ་ཚོགས་ལམ་ཆེན་པོ་ནས་ལྷག་མཐོང་ཐོབ་ཀྱི་རེད། ཞི་གནས་ཞི་ལྷག་ཟུང་འབྲེལ་ཐོབ་ཀྱི་མ་རེད། ཨོ་ཡ། ད་འདི་ སྟོང་པ་ཉིད་ལ་དམིགས་པའི། སྟོང་པ་ཉིད་ལ་དམིགས་པའི་སྟོང་ཉིད། ད་རྟོགས་པ་གཞི་བཞག་བྱེད་དགོས་ར། སྟོང་ཉིད་རྟོགས་པ་གཞི་བཞག་བྱས་ནས་སྟོང་པ་ཉིད་ལ་དམིགས་པའི་ཞི་གནས་ཐོབ་པ་དང་ད་ག་རང་དེ་ནས་ལྷག་མཐོང་ཐོབ། ད་འདི་ཚོ་ཐོབ་དགོངས་དག་འདི་ད་ག་རང་། དགོངས་དག་རྩོད་པ་སྐབས་སུ་རྩོད་ན་འགྲིག་འདུག་ར། དེ་ར། ད་ལྟ་དྲི་བ་ཡིན། ཨོ་མཁན་པོ་དེ་ནས་ད་ལྟ་འདི། ཤོག་ལྷེ་123ལ་ནི་ཁྱེད་རང་ད་ལྟ་འདི། མ་ཐ་མ་དེ་ལ་ཡིག་ཕྲེང་ཐ་མ། སེམས་གནས་དགུ་པ་མཉམ་པར་བཞག་པ་འདི་ལ་འདོད་སེམས་རྩེ་གཅིག་པ་ཞེས་བཞེད་ལ། རེད་བ། ལགས་སོ། ཨོ་དེ་བཞིན། ད་འདི་འདྲའི་བཤད་འདི་མ། ཞི་གནས་གྲུབ་ཡོང་དུས་སྐབས་སུ་ད་ཞི་གནས་མ་གྲུབ་པའི་སྔོན་ལ་དེ་ནས་ད་འདོད་སེམས་ཅིག་ཕྲ་ཤོས་འདྲ་བོ་ཚད་མཐོ་ཤོས་འདི་ལ་ཨ་ནི་ང་ཚོ་འདོད་སེམས་རྩེ་གཅིག་པ་ཟེར་བཞག་གི་རེད་གསུངས་པ་རེད་བ། ལགས་སོ། རེད་བ། ལགས་སོ། ད་ལྟ་མི་ཕམ་གྱིས་ཨ་ནི་ཞི་གནས་ཀྱི་མཚན་ཉིད་ཙམ་མ་བཞག་ཡོང་དུས་སྐབས་སུ། རང་གི་དམིགས་པ་ལ་གང་འདོད་དུ་ནི་ཡུན་རིང་དུ་འཇོག་ནུས་པའི་གི་ཤིན་སྦྱངས་ཤིན་ཏུ་ཕྲ་བ་ཞིག་ལ་ཞི་གནས་བཞག་ཡོང་གི་འདུག་བ། ལགས་སོ། དེ་འདི་སྐབས་སུ་འདོད་སེམས་རྩེ་གཅིག་པ་དེ་ཡང་ཤིན་སྦྱངས་རེད། ཤིན་སྦྱངས་ཤིན་ཏུ་ཕྲ་བ་མ་རེད་ཟེར་སྐད་ཆ་དེ་བཤད་ཀྱི་རེད་རེད་བ། ཤིན་སྦྱངས་ཀྱི་རྩིས་མ་ཟིན་ཟེར་ངས། ཨོ་ཡ། གང་ལྟར་ཀྱང་ད་འདོད་པའི་གི་སེམས་ནང་ཚད་མཐོ་ཤོས་འདྲ་བོ་དེ་ཨ་ནི་དེ་ག་ཞིག་སླེབས་ཀྱི་རེད་ཞུས་པ་རེད་བ། ཡིན་ན་ཡང་རེད་བ། ང་ཚོ་འདོད་སེམས་ཡིན་མ་ཡིན་ན་ང་ཚོ་ག་རེ་ལྟ་གི་རེད་ལབ་ན། འདོད་པའི་ཁམས་ཀྱི་ཨ་ནི་སྲེད་པས་བདག་གིར་བྱས་མ་བྱས་ལྟ་གི་རེད་ལྟ་གི་མ་རེད་བ། ཁམས་དེ་དང་དེ་གི་སེམས་ཡིན་དང་མ་ཡིན་དེ་ད་ཁམས་དེ་དང་དེ་གི་སྲེད་པས་བདག་གིར་བྱས་པ་ལ་བཞག་གི་རེད། དེ་ཡིན་པ་ཞེ་དྲག་རེད་བ། ད་དེ་སེམས་དེ། དེ་ལས་ཀྱང་ཚད་མཐོ་རུ་འགྲོ་ཡིན་དུས་སྐབས་སུ་དེ་ནི་འདོད་པའི་གི་སྲེད་པས་བདག་གིར་བྱེད་མི་ཐུབ་པ་ཅིག་ཆགས་སྟངས་ག་འདྲ་རེད། འདོད་སེམས་མ་ཡིན་པ་ཆགས་འགྲོ་ཟེར་ར་ད། ག་རེ་ཟེར། ཞི་གནས་སྒྲུབ་བྱེད་ཀྱི་སེམས་དགུ་པ་ཅིག་ཡོད་རེད་བ། ཞི་གནས་སྒྲུབ་བྱེད་ཀྱི་སེམས་དགུ་པ་ཡིན་ན་ཡང་འདྲ། ཡང་ད་ལྟ་ང་ཚོ་ཡིད་བྱེད་བདུན་གྱི་སྒོ་ནས་ཨ་ནི་འདི་བཤད་ཡོང་དུས་སྐབས་སུ་ཨ་ནི་ཡིད་བྱེད་དྲུག་པ་དེ་ཡིན་ན་ཡང་འདྲ། གང་ལྟར་ཀྱང་། ད་འདོད་སེམས་ཀྱི་མཐར་ཐུག་ཅིག་ཡོད་རེད་བ། ད་འདོད་པ་ འདོད་སེམས་མཐར་ཐུག་དགུ་པ་དེ། ཨོ་དགུ་པ་དེ་ད་འདོད་པའི་གི་སེམས་རྩེ་ཕུད་འདྲ་བོ་དེ། དེ་རྩེ་ཕུད་དེ་ཞི་གནས་ཆགས་ཡོང་དུས་སྐབས་སུ་ཨ་ནི་ཡིན་རྒྱུ་ནི་ཁོ་རང་གི་དམིགས་པ་ལ་གང་འདོད་དུ་འཇོག་ནུས་པའི་གི་ད་ཤིན་སྦྱངས་ཤིན་ཏུ་ཕྲ་བ་དེ་རང་བློ་དེ་ག་རང་རེད་བ། ད་བློ་དེ་ཡར་རྒྱས་ཕྱིན་པ་རེད་མ་གཏོགས་ཅིག་གི་བློ་དེ་གང་ཟག་གཅིག་ནས་གཞན་དག་ཅིག་ལ་འཕོ་བ་དེ་འདྲ་མ་རེད་བ། དེ་ལྟར་མ་རེད་དེ། ཡིན་ནའང་ཁོ་ངོ་བོ་ཡར་རྒྱས་སུ་འགྲོ་བ་ད་ག་རང་ཁོ་གནས་གྱུར་ནས་སྔར་ཞི་གནས་སུ་འགྱུར་ཁ་མ་དེ་ད་ག་རང་སྐད་ཅིག་གཉིས་པ་ལ་ཞི་གནས་སུ་འགྱུར་ཟིན་པ་རེད། ཞུས་ཙང་ཞུས་ཙང་ངོ་བོ་འོ་ད་ཞི་གནས་ཆགས་མ་དང་ཆགས་པ་དང་དེ་ལ་ཨ་ནི་འདོད་པའི་སྲེད་པས་གར་ཕྱིན་བདག་གིར་བྱེད་ཐུབ་ཀྱི་མ་རེད། ད་འདོད་པའི་ས་ལས་བསྡུ་བ་ཆགས་མ་བསྡུ་བ་ཆགས་ཚར། བྱས་ཙང་དེ་ལ་འདོད་པའི་ས་ལས་འདས་ཚར། བྱས་ཙང་ད་དེ་གར་ཕྱིན་འདོད་པའི་སྲེད་པས་བདག་གིར་གར་ཕྱིན་བྱེད་ཀྱི་མ་རེད་དེ། དེ་དམིགས་རྣམ་དང་མཐུན་གྱི་ཡོད་མ་རེད། ད་གཅིག་དེ་བྱས། གཅིག་ད་ལྟ་གཅིག་དེ་ད་ད་གིན་དྲི་བ་དེ་ཕར་ཕྱོགས་ནས་ཅིག་སླེབས་སོང་། ད་ལྟ་ག་རེ། ཞི་གནས་ཡིན་གྱི་ཞི་གནས་ཀྱི་ངོ་བོར་གྱུར་པའི་བདག་མེད་རྟོགས་པའི་བློ་ཞིག་ལ་ནི། ཁྱེད་རང་ཚོ་གི་ལྷག་མཐོང་ཟེར་བཞག་གི་མི་འདུག་རྒན་ལགས་ཀྱིས། ཁྱེད་རང་མཁན་པོ་རང་བྱས་ན། དེ་བཞག་ཟེར། ཨ་ནི་ངས་བཞག་ལ་དེ་ད་ད་གིན་ནས་བཞག་ལ། རེད་པས། ད་འགྲིག་འདུག་ཡ། ཨ་ནི་ཡང་བསྐྱར་འདི་ནང་ལོགས་ཁོ་རང་ཚིག་ནང་འགལ་འདྲ་འདུག་བསམ་སོང་ངས་ད་ལྟ། ཤོག་ལྷེ་132དེ་དང་133དེ་ལ་གཟིགས་ཨ་མཁན་པོ། 132འདི་ལ་དང་པོ་ག་རེ་གསུངས་ཤག་ལབ་ན་ཡ་དཀྱིལ་མ་དེ་བ་ལ། ཚོགས་ལམ་ཆེན་པོ་ནས་བདག་མེད་པའི་དོན་ལ་ཞི་གནས་ཐོབ་པ་ཡིན་ཏེ་ལབ་རོ། ལགས་སོ། རོ་ད་དེ། ད་བདག་མེད་ཀྱི་དོན་ལ་ཞི་གནས་ཐོབ་པ་ཡིན་ན་དེ་འདྲའི་གི་བློ་དེ་ལ་ལྷག་མཐོང་ཟེར་ལབ་ཀྱི་མ་རེད་བ། བདག་མེད་རྟོགས་པའི་ཞི་གནས་ཐོབ་པ་དང་ལྷག་མཐོང་ཐོབ་པ་ད་ག་རང་། རེད་བ། ད་ག་རང་ལྷག་མཐོང་། རེད་བ། རེད། དེ་ཡིན་དུས་སྐབས་སུ་དེ་ནས་ད། དེ་ཡིན་དུས་སྐབས་སུ་དེ་ནས་ད། ཚོགས་ལམ་ཆེན་པོའི་ངོ་བོར་གྱུར་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཅིག་འདུག་བ། ཡོད་མ་རེད། དེ་ལ་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལབ་དགོས་མ་རེད། དེ་ནས། ལྷག་མཐོང་དང་ཞི་གནས་གཉིས་ཀ་ཐོབ་རེད། ཡིན་ན་དེ་ཞི་ལྷག་ཟུང་འབྲེལ་ཟེར་གྱི་ཡོད་མ་རེད། ཨ་ནི་ཞི་ལྷག་ཟུང་འབྲེལ་ཏིང་ངེ་འཛིན་ག་ཅི་མ་ཆགས་རེད། ཞི་ལྷག་ཟུང་འབྲེལ་ཏིང་ངེ་འཛིན་མི་ཆགས་རྒྱུ་མཚན་ག་རེ་ཟེར། སྟོང་པ་ཉིད་ལ་རྩེ་གཅིག་ཏུ་གནས་པའི་ངང་ནས་ཨ་ནི་དཔྱད་སྒོམ་གྱི་བདེ་བ་འདྲེན་ཐུབ་ཀྱི་ཡོད་མ་རེད། དཔྱད་སྟོབས་ཀྱི་བདེ་བ་དེ་འདྲེན་ཐུབ་ཀྱི་མ་རེད། ཁོ་མ་རེད་ད། ང་ཚོ་ཞི་གནས་དང་ལྷག་མཐོང་གི་ ཞི་གནས་རེད། མ་རེད། ལྷག་མཐོང་རེད། ཡིན་ན་ཡང་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ད་རུང་ཆགས་ཡོད་མ་རེད། ཞི་གནས་དང་ལྷག་མཐོང་གི་ཁྱད་པར་དེ་བློ་ཁོ་རང་རྩེ་གཅིག་པ་ཡིན་པ་ལ་ཁྱད་པར་སྐྱེ་གི་མ་ཁྱབ། འདི་དགོས་མ་རེད། ཡུལ་དེ་བདག་མེད་ཡིན་མ་ཡིན་གྱི་ཁྱད་པར་ཕྱེ་གི་མ་རེད་པས། མཁན་པོ། ཨོ། ལྷག་མཐོང་ཡིན་ན་ཞི་ལྷག་ཟུང་འབྲེལ་དགོས་མ་རེད། དགོས་མ་རེད། ད་མི་དགོས་ཨ་ནི་ཞི་གནས་དང་ལྷག་མཐོང་གཉིས་ཞི་གནས་ཀྱི་དེ། སྟོང་ཉིད་ལ་ཟེར་བ་དང་ངས་སྟོང་ཉིད་གཞི་བཞག་བྱས་པ་རེད་ད། ཞི་གནས་ལ་ཞི་གནས་ལ་ལྷག་མཐོང་རྒྱུ་ག་ལྷག་མཐོང་། ད་དེ་འགྲེལ་བཤད་རེད། དེ་ད་འགྲེལ་བཤད་རེད། ལྷག་རྒྱུ་དེ་སུ་དེ་ཞི་གནས་ལ་ལྷག་མཐོང་དགོས་རེད་བ། ཨོ་ལགས་སོ། རེད་བ། ད་ཞི་གནས་ཟེར་ནས་རྩེ་གཅིག་པ་ཙམ་ཡིན་ནོ། དཀོན་མཆོག་ཆོས་སྐྱབས་ལགས། ཨ་ནི་དགེ་བཤེས་བསྟན་འཛིན་ཐོགས་མེད་ལགས་གྲ་སྒྲིག་གནང་རོགས། ཨོ་རྒན་ལགས། ང་འདི་བཀའ་འདྲི་ཞུ་ཡ་ཡིན། ད་ང་ཚོ་ད་ལྟ་བསམ་གཏན་གྱི་དངོས་གཞི་སྒྲུབ་པ་ལ་སེམས་གནས་ག་ས་ཉེར་བསྡོགས་ཡིད་བྱེད་དྲུག་གི་ཐོག་ནས་ད་ང་ཚོ་འདོད་པའི་ས་བདུན་གྱི་ཉོན་མོངས་སྤང་བྱས། ད་དཔེར་ན་འདོད་པའི་རྟེན་དེ་ལ་ཉེར་བསྡོགས་ཡིད་བྱེད་དྲུག་དེ་སྒོམ་དགོས་རེད་བ། ལགས་སོ། འདོད་པའི་རྟེན་ལ་མ་གཏོགས་པའི་ཁམས་གོང་མའི་གི་རྟེན་ལ་ད་ལྟ་ཉེར་བསྡོགས་དེ་ཚོ་ཡིད་བྱེད་དེ་ཚོ་སྒྲུབ་བྱས། འདོད་པའི་ཉོན་མོངས་སྤང་བྱས་བསམ་གཏན་དེ་སྒྲུབ་ཡ་ཡོད་རེད་ཡོད་མ་རེད། ཁམས་གོང་མའི་རྟེན་ལ། ལའོ་ལའོ། དེ་ན་ཁམས་གོང་མའི་ལུས་རྟེན་ཡིན་མཁན་ཅིག་ལུས་རྟེན་ཅན་ཅིག་གི། བསམ་གཏན་དང་པོའི་ལུས་རྟེན་གྱི་སྟེང་དུ་རྟེན་ལ། ཨ་ནི་བསམ་གཏན་དང་པོའི་དངོས་གཞི་སྒྲུབ་ཡག་ལ་དེ་ནས་ཉེར་བསྡོགས་ཡིད་བྱེད་དྲུག་དེ་འདྲ་ཅིག་དགོས་མ་རེད་དེ། བསམ་གཏན་དང་པོ་སྐྱེ་བ་ལེན་ཚར་ན་ད་ཁོ་དངོས་གཞི་ཐོབ་ཐོབ་པ་རེད་བ། རེད་བ་ལ། དེ་རེད་བ་ལ། ད་དེ་འདྲ་ཡིན་ན་དཔེར་ན། བསམ་གཏན་དཔེར་ན་དང་པོའི་གི་ལྷ་གནས་ཚངས་རིས་ལ་སྐྱེ་བ་ལེན་བསྡད་མཁན་གྱི་གང་ཟག་ཅིག་གིས་ཚངས་རིས་ཀྱི་ཨ་ནི་རྟེན་ལ། བསམ་གཏན་ཉེར་བསྡོགས་ཡིད་བྱེད་དྲུག་བསྒོམས་ནས་ཡང་ཨ་ནི་བསམ་གཏན་དང་པོའི་དངོས་གཞི་སྒྲུབ་པ་དེ་འདྲའི། ཡོད་མ་རེད། ཡོད་མ་རེད། ད་དེ་ཁོ་གི་སྒྲུབ་ན་ད་ག་རེ་གི་སྒྲུབ་དགོས་རེད། བསམ་གཏན་གཉིས་པའི་དངོས་གཞི་སྒྲུབ་པ་ལ། ཨ་ནི་ཡིད་བྱེད་དྲུག་གི་སྒོ་ནས་ཡང་ཆོག་ཡིད་བྱེད་བདུན་གྱི་སྒོ་ནས་ཡང་ཆོག་དེ་ག་རེ་བསམ་གཏན་གཉིས་པའི་དངོས་གཞི་སྒྲུབ་བྱེད། ཨ་ནི་གཉིས་པ་ནས་གསུམ་པ་དེ་འདྲ་ཅིག་ནས་སྒྲུབ་དགོས་རེད། ཁོ་བསམ་གཏན་གཉིས་པའི་དངོས་གཞི་དང་དང་པོའི་དངོས་གཞི་དེ་སྒྲུབ་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་ན་དཔེར་ན་བསམ་གཏན་དང་པོ་ཁོ་རང་ལ། བསམ་གཏན་དང་པོའི་ཚངས་རིས་ཀྱི་དངོས་གཞི་དང་བསམ་གཏན་དང་པོའི་ཚངས་རིས་ཀྱི་འདི་འདྲ་བྱས་ནས་བསམ་གཏན་དང་པོའི་དངོས་གཞི་ནང་སོགས་ལ། ད་དེ་ཚོ་ལ་སྒྲུབ་བྱེད་ཁ་ཁ་སུ་ཡོད་ས་མ་རེད། དེ་ད་ཁོ། ད་གཞུང་ཁ་ཤས་ནང་ལ་ཡང་ངས་འདི་འདྲ་འདྲ་སྦྱར་སོང་རེད་བ། བསམ་གཏན་དང་པོའི་གི་དཔེར་ན་ཚངས་རིས་རྟེན་ཁོ་རང་ལ་ཨ་ནི་བསམ་གཏན་དང་པོའི་དངོས་གཞི་བཞག་དངོས་གཞི་སྒྲུབ་ཡག་དང་ཉེར་བསྡོགས་སྒོམ་དགོས་ཡག་དང་། དེ་འདྲ་ཅིག་ངས་མཇལ་མ་སོང་། སྐོར་དགུ་དེ་འདྲ་སྤང་དགོས་ཡ་ཡོད་པ་དེ་འདྲ། ཨ་ལེ་ལགས་སོ། དེ་ངས་མཇལ་མ་སོང་། ངས་ཁྱོན་ནས་ཧ་གོ་མ་སོང་། ད་དེ་འདྲ་ཅིག་ལགས་སོ། ཨ་ནི་དགེ་བཤེས་བསྟན་འཛིན་ཐོགས་མེད་ལགས། ལགས་སོ། ཨ་ནི་དགེ་བཤེས་ངག་དབང་སྐལ་བཟང་ལགས་གྲ་སྒྲིག་གནང་རོགས། ལགས་སོ། ད་ལྟ་མཁན་རིན་པོ་ཆེ་ད་ལྟ་གླེང་སློང་བའི་གི་དྲི་བ་བཏང་དུས་ཙམ་པ་ཕལ་ཆེར་ངའི་གོ་ནོར་ཐེབས་མེད་ན་ར། ལོངས་སྐུའི་གནས་འོག་མིན་ཟེར་ཆོག་ར། དེ་གཟུགས་ཁམས་གནས་རིས་17གྱི་འོག་མིན་དེ་རེད་ཟེར་ནས་མཁན་པོ་ཕལ་ཆེར་ལན་རྒྱག་གཙང་མའི་འོག་མིན་ཟེར་ཡ་དེ་དེ་རེད་ལ་ཡིན། ལགས་སོ། དེ་རེད་ས་སོང་ཨ། ལགས་སོ། ནི་གཟུགས་ཁམས་གནས་རིས་17གྱི་འོག་མིན་དེ་རེད། གཙང་མའི་འོག་མིན་ཟེར་ཡ་དེ་དང་། ཨ་ནི་ང་ཚོ། ད་དེ་ཡིན་ན་ར། ངས་བལྟས་ན་ཕལ་ཆེར་ཡིན་ས་མ་རེད་བསམ་གྱི་འདུག་ར། ག་རེ་བྱས་ནས་ལབ་ན། རྒྱུད་ལ་བ་མི་གཡོ་བའི་རྒྱུད་མདོ་ཡི་ནང་ལ་ག་རེ་འདུག་ལབ་ན་ར། གཙང་མའི་གནས་དག་སྤངས་ནས་ནི། འོག་མིན་སྟུག་པོ་ཉམས་དགའ་བར། ཡང་དག་སངས་རྒྱས་དེར་སངས་རྒྱས། སྤྲུལ་པ་པོ་ཅིག་འདིར་སངས་རྒྱས་ཟེར་རེད། ལགས་སོ། དེ་འདི་རང་སྣང་འོག་མིན། དེ་ར། དེ་ནི་སྟུག་པོ་བཀོད་པ། གནས་ས་ལྔ་ཡི། ངེས་པ་དོན་གྱི་འོག་མིན་ཟེར་དེ་ད་ལྟ་དེ་རེད། གནས་ས་ལྔ་ཡི་འདི་ག་ཟེར། ད་དེ་ཟེར་བ་ར་གཟུགས་ཁམས་གནས་རིས་ཨ་ནི་17བརྩི་གི་ར། ལགས་སོ། 17གྱི་ནང་ཚན་ལ་ད་འོ་ནི་འདི་ཡོད་ར། གནས་གཙང་གི་ཨ་ནི་ལྔ་བཞག་གོ་ར། ལགས་སོ་ལགས་སོ། དེ་ལས་ཨ་ནི་ཁོ་དེ་ནི་ཨ་ནི་18པ་འོག་མིན་ཟེར་ཆོག་རེད། 18པའི་འོག་མིན་དེའི་སྟེང་ལ་སངས་རྒྱས་ཀྱི་རེད། དེ་ཡིན་པ་དེ་ད་ལྟ་མདོ་དེ་ཅིག་ར། རྣལ་འབྱོར་སྤྱོད་པའི་ས་ནང་ལ་འདི་འདུག་གནས་གཙང་མ་རྣམས་ལས་འདས་པ་ན། དབང་ཕྱུག་ཆེན་པོའི་གནས་ཡོད་དེ། བྱང་ཆུབ་སེམས་དཔའ་ས་བཅུ་ལ་གནས་པ་རྣམས་ཀྱིས། ས་བཅུ་བསྒོམས་ནས་གང་དུ་སྐྱེའོ། དེར་སྐྱེས་ནས་ཨ་ནི་སངས་རྒྱས་ཀྱི་རེད་ཟེར་དུས་18པའི་འོག་མིན་དེ་རེད། ལགས་སོ། དེ་འོག་མིན་སྟུག་པོ་བཀོད་པ་ཟེར་དེ་རེད། གཟུགས་ཁམས་གནས་རིས་17གྱི་འོག་མིན་དེ་མ་རེད་གསུངས་འདུག་ལགས་སོ་ལགས་སོ། ཨོ་ལགས། དགེ་བཤེས་ངག་དབང་སྐལ་བཟང་ལགས། ལགས་སོ། ད་དེ། བསམ་གཏན་དང་གཟུགས་མེད་ཀྱི་ཡར་སྒྲུབ་སྟངས་དེ་ཡང་དམིགས་བསལ་མི་འདྲ་བ་ཅིག་ཡར་ཞུས་ཆོག་པ་ཅིག་དེ་ད་ནི་དྲི་བ་ཅིག་ཡོད། ང་ཚོ་འདི་ནས་ཡིག་ཆ་ནང་བྱས་པ་ཡིན་ན། བསམ་གཏན་བཞི་དེ་ཡན་ལག་གི་སྒོ་ནས་འདའ་བ་དང་གཟུགས་མེད་དམིགས་པའི་སྒོ་ནས་འདའ་བ། ཡན་ལག་སྒོ་ནས་འདའ་སྟངས་དེ་འོག་མ་འོག་མའི་ཡན་ལག་རགས་པ་ལ་ངེས་པར་འཇུག་མཁན་འཇུག་མཁན་གོང་མའི་གོང་མ་ལ་ཡར་འགྲོ་ཡ་ཅིག་དཔེར་ན་བསམ་གཏན་གཉིས་པ་དེ་བསམ་གཏན་དང་པོའི་རྟོག་དཔྱོད་ལ་སྐྱོན་ད་ནི་གཉིས་པ་ལ། གཉིས་པ་གི་ནི་གསུམ་པ་སྒྲུབ་ཡོང་དུས་དང་པོའི་དགའ་བདེ་ལ་ཕན་ཡོན་ལ་སྐྱོན་བཏང་ནས་བདེ་བ་ལ། བཞི་པ་སྒྲུབ་མཁན་དེ་གི་གསུམ་པ་གི་བདེ་བ་ལ་སྐྱོན་བཏང་ནས་བཞི་པ་བསམ་གཏན་བཏང་སྙོམས་ལ་ཡོན་ཏན་བཏང་ནས་ཡར་འགྲོ་ཡ། གཟུགས་མེད་དེ་དམིགས་པ་སྒོ་ནས་ངེས་པར་འབྱུང་། འོག་མིན་འོག་མའི་དམིགས་པ་རགས་པ་ལ་རགས་པ་ལ་ངེས་པར་འབྱུང་། བསམ་གཏན་བཞི་པ་ལྟ་བུ་དེ་གི་ནམ་མཁའ་མཐའ་ཡས་སྒྲུབ་ཡོང་དུས། བསམ་གཏན་བཞི་པའི་སས་བསྡུས་ཀྱི་ཐོགས་བཅས་དང་སྣ་ཚོགས་པའི་དམིགས་པ་ལ་ངེས་པར་འབྱུང་ནི་ནམ་མཁའ་ལྟ་བུ་སྟོང་སང་། ནམ་མཁའ་ལྟ་བུ་ཡང་ཕྱི་ནམ་མཁའ་ལ་དམིགས་འགྲོ་བ་ཡིན་ཙང་རགས་པ་དང་ནི་ནང་རྣམ་ཤེས། ནང་རྣམ་ཤེས་ཡང་དམིགས་པ་ཅིག་ཆགས་འགྲོ་བ་ཡིན་ཙང་ཡོད་ཅི་ཡང་མེད། ཅི་ཡང་མེད་ཡང་འདུ་ཤེས་ཅིག་ཆགས་ཀྱི་འདུག་ཡོད་མེད་མེད་མེད་ཟེར་ནི་དམིགས་པའི་སྒོ་ནས་ཡང་རགས་པ་དང་ནི་ཁོ་ཉོན་མོངས་དག་དང་གཅིག་དེ་འདྲ་ཅིག་ཡོང་གི་འདུག་ད་ལྟའི་དུས་སུ། ད་ལྟ་རྩོམ་ཡིག་ནང་དོན་མ་སོང་། དེ་ངས་དམིགས་བསལ་འདི་ཞུ་ཡ་ཅིག་བཀའ་དྲིན་ཆེ། གཉིས་ནི་ད་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། བསམ་གཏན་གྱི་ཡན་ལག་ཟེར་ཏེ་དེ་འདྲ་གསུངས་ཡོང་དུས་སྒང་ལ་ཕར་དངོས་གཞི་གོ་བར་བྱེད་པ་ཅིག་གཉེན་པོ་ཆ་ནས་ཡང་མ་རེད། ཕན་ཡོན་གྱི་ཆ་ནས། གནས་ཀྱི་ཆ་ནས་ཟེར་ཏེ་ད་རྒན་གྱི་གསུང་སྟངས་བྱས་ན་ངས་གོ་བ་རག་ཚོད་བྱས་ན། ད་བསམ་གཏན་དང་པོའི་རྟོག་དཔྱོད་གཉེན་པོའི་ཡན་ལག་དང་དགའ་བདེ་ཕན་ཡོན་ཡན་ལག་དང་ཏིང་ངེ་འཛིན་གནས་ཀྱི་ཡན་ལག་དེ་གསུམ་ཀ་ཚང་མཁན་གཅིག་རག་ས་མ་རེད། ཁྱེད་རང་གིས་བྱས་ན་བསམ་གཏན་དངོས་གཞི་མཚོན་པར་བྱེད་མཁན་ཁྱད་ཆོས་གསུམ་ལྡན་གྱི་གོ་བ་བྱེད་དགོས། བསམ་གཏན་ཡན་ལག་རང་མཚན་པ་ཟོལ་གྱིས་སྟོན་ཐུབ་ཀྱི་མི་འདུག་དེ་ལ་དེ་ཞུ་མེད། དེ་ད་གོ་བ་བྱེད་པ་དེ་ལ་གསུམ་གང་རུང་ཟེར་རྒྱ། བྱ་བ་གསུམ་གང་རུང་བྱེད་པའི་སྒོ་ནས་མཚོན་དགོས་རེད་ཟེར་མ་གཏོགས་གསུམ་ཀ་བྱེད་མཁན་ཅིག་ཡོད་མ་རེད། ཡོད་ཁོ་ར་ཡོད་མ་རེད། དེ་གསུམ་གང་རུང་སྒོ་ནས་དངོས་གཞི་མཚོན་ཐུབ་ཀྱི་མ་རེད་ལབ་སོང་ཁྱོད་ད་གིན། མ་རེད་ད། འབྲས་བུ་ཕན་ཡོན་དང་དངོས་གཞི་གོ་བ་བྱེད་མཁན་ཅིག་དགོས་རེད་མ་གཏོགས་ཁྱད་ཆོས་གང་ཡོད་རུང་ན་ཚང་གི་འགྲིག་གི་མ་རེད། ཁྱད་ཆོས་གསུམ་ཀ་ཚང་བའི་སྒོ་ནས་དངོས་གཞི་གོ་བར་བྱེད་པ་ཅིག་དགོས་ཟེར་དུས་ངས་ཟེར་ན་དོགས་པ་དེར་བལྟས་ད། དོགས་པ་ཡོད་དུས་ཡན་ལག་གཅིག་བཞག་ཐུབ་ཀྱི་མི་འདུག་མཚོན་པ་བྱེད་པ་དེ་ལ་གཉེན་པོ་ཕན་ཡོན་གནས་གསུམ་གྱི་སྒོ་ནས་གོ་དགོས་འདུག་དེ་གོ་ས་གི་ཡན་ལག་གཅིག་མི་འདུག་དེ་ང་དོགས་པ་ཟ། ངས་ཞུ་ཡ་དེ་རྒན་ལགས་ག་རེ་ཟེར་ན་རེད་བ། འོག་མའི་ཉོན་མོངས་བྲལ་བྱེད་ཀྱི་གཉེན་པོ་ཡིན་པ་ཙམ་གྱིས་གི་ད་ལྟ་གི་གཉེན་པོའི་ཡན་ལག་ཟེར་དེ་ཆགས་ཀྱི་མ་རེད་ཟེར། འོག་མའི་ཉོན་མོངས་བྲལ་བྱེད་ཡིན་པ་ལ་འོག་མའི་ཉོན་མོངས་བྲལ་བའི་ལྡོག་ཆ་ནས་ཁོ་གོ་བྱེད་དུ་འགྲོ་མཁན་ཅིག་དགོས་ཀྱི་འདུག་ཕན་ཡོན་ཡན་ལག་ཡིན་ན་དེ་འདྲས་ཅིག་དགོས་ཀྱི་འདུག་རྟེན་གྱི་ཡན་ལག་ཡིན་ན་དེ་འདྲས་ཅིག་དགོས་ཀྱི་འདུག་མ་གཏོགས། འོག་མའི་ཉོན་མོངས་བྲལ་བྱེད་ཙམ་གཅིག་དང་དེ་བྲལ་བ་ལ་ཐོབ་པའི་ལག་རྗེས་ལས་ཐོབ་པ་ཙམ་གཅིག་དང་དེ་ལ་རྟེན་བྱེད་པ་ཙམ་གཅིག་གིས་བཞག་ན་གཟུགས་མེད་ལ་ཡན་ལག་བཞག་མི་ཆོག་གི་རྒྱུ་མཚན་མི་འདུག་འོ་དེ་གཅིག་དེ་དེའི་གོ་བྱེད་ཟེར་དེ་ཁོ་རང་གི་བྱ་བ་དེའི་ལྡོག་ཆ་ནས་བཞག་དགོས་རེད་ཟེར་ཞུ་ཡིན། ངའི་དྲི་བ་ཆུང་ཆུང་ད་ན་རྒན་ང་གཉིས་གཅིག་པ་གཅིག་པ་འགྲོ་རེད་ཤག་དེ་ཡིན་ན། ད་མཁན་པོ་གསུང་སྟངས་བྱེད་མཁན་ན་ད་ན་ཡན་ལག་ཟེར་དེ་འོག་སའི་ཉོན་མོངས་ལ་གཉེན་པོ་བྱས་པའི་ཆ་ནས་ཨ་ནི་ཡན་ལག་བཞག་དགོས་རེད་མ་གཏོགས་གཞན་ཨ་ནི་ག་ཟེར་དགོས་རེད། ཡན་ལག་བཞག་ས་ཡོད་མ་རེད། དེ་ཡིན་ན་ང་ཚོ་བྱང་སེམས་བྱང་ཆུབ་སེམས་དཔའ་དེ་ཚོ་བསམ་གཏན་དངོས་གཞི་དང་དེ་ཚོ་ཐོབ་དུས་ངས་དེ་ཞུ་མེད། འདོད་པའི་ཉོན་མོངས་ལ་ཡང་རགས་པ་དང་དེ་ནས་བཏང་ནས་སྤང་བྱ་གཙོ་བོ་བྱེད་ཀྱི་མ་རེད། རྒན་ལགས་ངས་དེ་ཞུ་མེད། ངས་དེ་ནས་གཉེན་པོ་ག་རེ་ཟེར་ཡན་ལག་བྱེད་སྟངས་དེ་གཉེན་པོ་བྱེད་པའི་སྒོ་ནས་རང་མཚོན་པར་བྱེད་དགོས་རེད་དེ་ངས་ཞུ་མེད། ཨ་ནི་ད་ན་དེ་གཉེན་པོ་ཡན་ལག་ཟེར་དེ་གཉེན་པོ་བྱེད་པའི་སྒོ་ནས་མཚོན་པར་བྱེད་པ། གཉེན་པོ་ཡན་ལག་གཉེན་པོ་ཡན་ལག་ཡིན་ན་འོག་སའི་ཉོན་མོངས་ལ་གཉེན་པོ་བྱེད་པ་ཅིག་དགོས་ཀྱི་རེད། གཉེན་པོ་བྱེད་པ་ལྟར་དུ་ཨ་ནི་དངོས་གཞི་དེ་དང་དེ་མཚོན་བྱེད་དུ་འགྲོ་བ་ཅིག་དགོས་ཀྱི་རེད། གཉེན་པོ་བྱེད་པ་ཙམ་ཅིག་གིས་འགྲིག་གི་མ་རེད། ངས་ཞུ་ཡ་དེ་དེ་རེད། ད་དེ་ངའི་དྲི་བ་ད་ག་རང་ཡིན། དེ་ཡིན་ན་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཨ་ནི་ད་ན་བསམ་གཏན་དངོས་གཞི་དང་དེ་ཚོ་ལ་ཡན་ལག་ཡོད་མ་རེད་པས། ཡོད་རེད་ཡོད་རེད། བསམ་གཏན་གྱི་དངོས་གཞི་ཡིན་ན་ཟག་བཅས་ཡིན་ཟག་མེད་ག་རེ་ཡིན་ན་ཡན་ལག་དགོས་ཀྱི་རེད། འོག་གཞི་འོག་སའི་ག་ཟེར་དགོས་རེད། ཉོན་མོངས་ལ་གཉེན་པོ་བྱེད་ཀྱི་མ་རེད་ཟེར་དགོས་རེད། ཁོ་འདོད་པའི་ཉོན་མོངས་ཆེད་དུ་གཉེར་ནས་མ་སྤངས་པ་ཆགས་ཀྱི་ཡོད་རེད། འདོད་པའི་ཉོན་མོངས་གཞན་དོན་བྱེད་པའི་གཅིག་པ་ར་མཐོང་ལམ་གྱི་ཡང་མཐོང་སྤང་མ་སྤངས་ཟེར་ལབ་དགོས་ཁེལ་གྱི་རེད་གི་ལ། ཁོ་འོ་ཆེད་དུ་གཉེར་ནས་སྤངས་མ་རེད། བྱང་ཆུབ་སེམས་དཔའ་ཚང་མ་ག་རེ་ཟེར་ན་སྤང་བྱ་གང་ཡང་མ་སྤངས་ཟེར། དེ་མཐོང་སྤང་ལ་ཡང་མ་སྤངས་སྤངས་ཟེར་ལབ་དགོས་ཁེལ་གྱི་རེད་ལ། དངོས་གཞི་གི་འོག་སའི་ཉོན་མོངས་བྲལ་བྱེད་དེ། ཨོ་ལགས་སོ། ད་འགྲིག་ཉེར་བསྡོགས་མཚོན་བྱེད་གྲོགས་ཐུག་ལ་ཉེར་བསྡོགས་དང་། ཉེར་བསྡོགས་དེ་ལ་ད་ཉོན་མོངས་སྐོར་དགུ་སྤང་དགོས་རོགས། འདོད་པའི་ཉོན་མོངས། མ་རེད། ད་དེ་ཁོ་ལམ་དེ་རང་རྒྱུད་ལ་སྐྱེ་ཡོང་དུས་རང་བཞིན་གྱི་ཁོ་རང་ཉོན་མོངས་དེ་ཕར་ལྡོག་འགྲོ་རེད་མ་གཏོགས། དེ་ལ་ཡང་སྐྱོན་འདི་ལྟ་ནི་དེ་འདྲ་ཅི་ནས་ད་བྱང་ཆུབ་སེམས་སྤང་ཕར་སྤང་གི་མ་རེད། ག་ཟེར་དགོས་རེད། གཉེན་པོ་བྱས་དགེ་རྒན་ལགས་ཐུགས་རྗེ་གནང་། ད་ཐུགས་རྗེ་གནང་། ཨ་ནི་ད་མཇུག་སྡོམ་ཞུ་གི་ཡིན། ཨ་ནི་ག་དུས་ཚོད་ཞེ་དྲག་མི་འདུག་ཨ་ནི་ག་རེ་ཟེར་ད་མཇུག་སྡོམ་ཞུ་ཡས་དེ་སྤྱིར་བཏང་ཨ་ནི་མཁན་པོ་ལགས་ཀྱི་ཨ་ནི་རྩོམ་ཡིག་དེ། ཨ་ནི་སེམས་གནས་པའི་ཐབས་དགུ། ཡིད་བྱེད་བདུན། ཨ་ནི་བསམ་གཏན་གྱི་དངོས་གཞི། གཟུགས་མེད་ཀྱི་དངོས་གཞི། ཨ་ནི་ཞི་གནས། འོ་དེ་འདྲས་ཀྱི་ཐོག་ནས་ཕར་ཨ་ནི་འགྲེལ་བཤད་ཁ་གསལ་པོ་ཡག་པོ་བསྐྱོན་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ད་དེ་ནི་ག་རེ་ཟེར་ད་དེའི་ནང་ནས་ད་ཞི་གནས་ཟེར་དེ་རོ། ང་ཚོའི་ད་ང་རང་གི་ད་བསམ་ཚུལ་འདྲ་བོ་བྱེད་རོ། ཞི་གནས་ཟེར་དེ་ཨ་ནི་ལུས་འདུ་འཛི་དང་། སེམས་རྣམ་གཡེང་ལས་ཞི་ནས་སེམས་ནང་དུ་རྩེ་གཅིག་ཏུ་གནས་མཁན་ཅིག་ད་ཞི་གནས་ཟེར་ད་སྒྲ་བཤད་འདྲ་བོ་བྱས་ན་རོ། ཅིག་ད་ཞི་གནས་མཚན་ཉིད་ཡོད་རོ། འོ་དེ་བྱེད་དུས་སྒང་ལ་ཨ་ནི། ད་ཞི་གནས་དེ་ཐོབ་ཡོང་དུས་སྒང་ལ། ཨ་ནི་ག་རེ་ཟེར་ཟེར་ན། ཞི་གནས་མཚན་ཉིད་པ་ཞིག་ཐོབ་ཡོང་དུས་སྒང་ལ་སྤྱིར་བཏང་ང་ཚོ་ཞི་གནས་ཐོབ་པའི་ཚེ་དེ་ལ་ཆུ་ཚོད་4་རྩེ་གཅིག་ཏུ་གནས་སྡོད་ཀྱི་ཡོད་ན་ད་ཞི་གནས་ཐོབ་པ་འདྲ་བཞག་གི་ཡོད་རོ། ཆུ་ཚོད་4་ཚོད་ཁ་ཅིག་པའི་སེམས་རྩེ་གཅིག་ཏུ་གནས་ཐུབ་པ་ཡིན་ན། དེ་ནས་བྱས་ནས་ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས། ད་ལུས་ཤིན་སྦྱངས་ཀྱི་བདེ་བ་དང་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་བ་ཡིན་དུས་སྒང་ལ་ད་ངས་དོགས་པ་ཞིག་ག་རེ་ཟེར་ན་དེ་ཞུ་ཡས་ཅིག་ལ་ག་རེ་ཟེར་ཡོད་རེད་ཟེར་ན། སེམས་ཤིན་སྦྱངས་དང་ལུས་ཤིན་སྦྱངས། རེད་བ། ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་གཉིས་ཀྱི་ནང་ནས་ལུས་ཤིན་སྦྱངས་དེ་ནི་སེམས་དང་སེམས་བྱུང་རེད་མ་རེད། ཡིན་ན་ཡིག་ཆ་དེ་འདྲ་མང་པོ་ཡོང་གི་འདུག་ཨ། ཨ་ནི་རྒྱ་གར་མཁས་པའི་གཞུང་ལ་དེ་འདྲ་ཐོན་གི་མི་འདུག་ལུས་ཤིན་སྦྱངས་དེ་ཨ་ནི་སེམས་བྱུང་མ་རེད། སེམས་ཡང་མ་རེད། ཡིན་ན་རྗེ་བླ་མ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོའི་ནང་ལ་ཨ་ནི་ལུས་ཤིན་སྦྱངས་ཟེར་དེ་ཨ་ནི་ག་རེ་ཟེར་དེ་མ་རེད། སེམས་བྱུང་མ་རེད། ག་ཟེར་ན་ལུས་ཀྱི་ནང་གི་རེག་བྱ་ཆེས་ཤིན་ཏུ་འོང་བ་ཡིན་པས་སེམས་བྱུང་མ་ཡིན་པའི་ཕྱིར་རོ་ཟེར་འོ་ཐུགས་གསུང་གི་ཡོད་རེད། འོ་དེ་བྱེད་དུས་སྒང་ལ་ད་དེ་ཚང་མ་ལ་དོགས་གཅོད་ཚུལ་དུ་ཅིག་ཞུས། དེ་དང་ཆབས་ཅིག་ཨ་ནི་ལུས་ཀྱི་བདེ་བ་དང་ཅི་ད་ཅི་རྒན་ལགས་ཀྱིས་མཁན་པོ་ལགས་ཀྱིས་ད་ཅི་དྲི་བ་ཅིག་སླེབས་སོང་། ལུས་ཀྱི་བདེ་བ་དང་སེམས་ཀྱི་བདེ་བ་ཟེར་གྱི་རེད། ཨ་ནི་སྤྱིར་བཏང་བྱས་ན་ང་ཚོ་བདེ་བ་ཟེར་ན་འདྲ་སྡུག་བསྔལ་ཟེར་ན་འདྲ་ཡིག་ཆ་མང་པོ་ཅིག་ལ་བདེ་བ་དང་སྡུག་བསྔལ་ལ་ཚོར་བ་བདེ་བ་དང་སྡུག་བསྔལ་ཡིན་དགོས་གསུང་གི་འདུག་བ་མང་པོ་ཅིག་གིས། ཡིན་ན་ཡང་སེར་སྨད་ཨ་ནི་ཡིག་ཆའི་བདག་པོ་ཨ་ནི་མཁས་གྲུབ་བསྟན་དར་བ་ཆེན་པོས་ཨ་ནི་བདེ་བ་ལ་ཨ་ནི་ཚོར་བ་བདེ་བ་དང་ཨ་ནི་ཚོར་བ་བདེ་བ་དང་སྡུག་བསྔལ་ལ་ཚོར་བ་བདེ་བ་དང་སྡུག་བསྔལ་ཡིན་དགོས་མ་རེད་གསུང་གི་ཡོད་རེད། རེད་བ། ཨ་ནི་དེ་འདྲས་གང་ཡང་མ་ཡིན་པའི་ལྡན་མིན་འདུ་བྱེད་ངོ་བོར་གྱུར། དཔེར་ན་ཁྱི་རྒན་རྒྱལ་པོ་ལུས་ཨ་ནི་རྙིང་བའི་ཆ་ཡོད་ར་རྙིང་ནས་རྙིང་འགྲོ་བའི་ཆ་ཡོད་ར་དེ་ཚོ་ཨ་ནི་སྡུག་བསྔལ་རེད་འོ་ཐུགས་ཞུ་གི་ཡོད་རེད། ཡིན་ན་ད་དེའི་རིགས་དེ་ང་ཚོ་བདེ་བ་ལ་ཡང་དེ་ག་རེ་ཟེར་སྔགས་ཀྱི་ལུགས་ལ་རོ། ཨ་ནི་དེ་འདྲས་ཀྱི་ད་བདེ་བ་ལ་ཡང་ཚོར་བ་བདེ་བ་ཡོང་མ་དགོས་པ་ཅིག་རོ་དེ་འདྲ་ཡོད་ཀྱི་རེད་བསམ་གྱི་འདུག་འོ་དེ་བྱེད་དུས་སྒང་ལ་འོ་དེ་ཅང་ཨ་ནི་རྩོམ་ཡིག་དེ་ཨ་ནི་དུས་ཡག་པོ་ཅིག་ཨ་ནི་ཐུགས་གནང་སོང་། དེ་ནང་བཞིན་དེ་ཡང་ཆིབས་བསྒྱུར་གནང་བའི་ཨ་ནི་མཁས་དབང་དགེ་བཤེས་རྣམ་པ་རེད། མཁན་པོ་རྣམ་པ་རེད། མཁས་དབང་དེ་ནང་བཞིན་གྱི་འདིའི་ནང་ལ་བཞུགས་པའི་མཁས་དབང་རྣམ་པ་རེད། དེ་ནང་བཞིན་གྱི་ཨ་ནི་དེ་ཡང་ཨ་ནི་དོན་གཉེར་ཅན་གྱི་ད་སློབ་གཉེར་བ་མང་པོ་འདུག་འོ་ཚང་མ་ལོག་གི་ཡག་པོ་གསན་པ་དང་ཡག་པོ་ཞེ་དྲག་བྱུང་སོང་། དེ་ནང་བཞིན་དྲ་ཐོག་ནས་གསན་མཁན་མང་པོ་ཡོད་ཀྱི་རེད་རོ། ཚང་མ་ལོག་ལ་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་གི་ཡིན་རོ། གང་ཡིན་ཟེར་ན་ཚང་མ་ལོག་གི་ད་དེ་ན་དུས་ཚོད་བཏང་དགོས་རེད་ལ་སོ་སོ་ལ་ཤེས་ཡོན་དང་སློབ་ཡོན་རག་གི་རོ། དེ་ནང་བཞིན་ང་ཚོ་དེ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་ཨ་ནི་ཉན་སེམས་སྒོམ་གསུམ་བྱེད་པའི་དགེ་བའི་རྩ་བ་ཅིག་ཡོད་རོ། འོ་དེ་ད་ལན་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ། ང་ཚོ་ཨ་ནི་ད་གོ་སྟོན་གྱི་དཔེ་མི་སྲིད་རེད། དེ་གི་ཅིག་དེ་གི་ད་མཛད་སྒོ་གཙོ་བོ་དེ་ང་ཚོ་དེ་རེད་བ། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་དགུང་ལོ་130་ངེས་པར་དུ་བཞུགས་ཡས་ཀྱི་ཨ་ནི་མ་ལྟ་རོ་བྱུང་ན་ཨ་ནི་རྒྱལ་བ་ཚེ་དཔག་མེད་དང་མཉམ་པ་བཞུགས་ཡས་ཀྱི་ཨ་ནི་བསྔོ་བ་སྨོན་མཚམས་སྦྱོར་གང་ཆེ་ཆེ་གང་མང་མང་གནང་རོགས་གནང་། ཨ་ནི་ལག་གཉིས་ཐལ་མོ་བྱས་ནས་ཨ་ནི་སྐྱབས་འཇུག་ཞུ་གི་ཡོད། ཐུགས་རྗེ་གནང་།